ཨོ་ད་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ཨ་ནི་གནས་ཚུལ་ཅིག་གལ་ཆེན་པོ་ཅིག་མ་ཞུ་ཀ་མེད་འདྲ་བོ་ཞིག་ཐུག་སོང་། ཨ་ནི་ག་རེ་ཟེར་ན་ད་ལྟ་ངས་འདི་གོང་ལ་བརྙན་ཐུང་ཅིག་ཁྱད་མཚར་ཅིག་ཨ་ནི་དེ་འདྲས་བཏང་ཤག་ཨ་ནི་གཞི་མེད་སྐྱོན་བརྗོད་ཀྱི་ཆེད་དུ་གནས་ཚུལ་ཞིག་བཏང་ཤག་དེ་ཡིན་དུས་གང་ལྟར་གལ་ཆེ་ཤོས་ཅིག་ལ་བོད་མི་ས་ཡ་དྲུག་དང་ལྷག་པར་དུ་ཨ་ནི་ཆོས་ལུགས་ཁག་གི་བླ་ཆེན། ད་ག་ནང་བཞིན་གྱི་ཨ་ནི་ཆོས་ལུགས་ཁག་གི་དགེ་འདུན་མང་དང་། ཨ་ནི་མི་མང་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་གུས་པ་རང་གི་གལ་ཆེན་པོའི་ངོས་ནས་ཨ་ནི་འབོད་སྐུལ་ཞུ་ཡས་ཅིག་ལ། ང་ཚོ་བོད་མི་ས་ཡ་དྲུག་དབུ་ཁྲིད་སྐྱབས་མགོན་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་དངོས་གནས་དྲང་གནས་བོད་མི་ཆོལ་ཁ་གསུམ་མཐུན་སྒྲིལ། ཆོས་ལུགས་ཆོས་བརྒྱུད་ཚང་མ་མཐུན་སྒྲིལ། གོང་བུ་གཅིག་ཏུ་འདྲིལ་ནས་མཉམ་སྡུག་ན་སྡུག་མཉམ་དང་སྐྱིད་ན་སྐྱིད་མཉམ་བྱས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་དུས་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། དེ་100%ང་ཚོ་ད་ལྟ་འདི་འདྲ་ཆགས་བསྡད་ཡོད་རེད། ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་རེ་གཉིས་ཅིག་གིས་ད་དཔེ་མི་སྲིད་ཀྱི་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་དེ་འདྲའི་གི་ཁ་ལ་འཁྱེར་ནས་ཨ་ནི་དཀྲུག་ཡ་དང་ཨ་ནི་ཅིག་རྐྱེན་ཆུང་ཆུང་ཅིག་ལ་བསྙད་བཏགས་ནས་ཨ་ནི་དཔེ་རྐྱེན་ཆེན་པོ་བཟོ་ཡ་དང་ཨ་ནི་དཔེ་མི་མང་ལ་ཡ་དཔེ་མ་དགའ་བ་བཟོ་ཡ་དང་དེ་འདྲ་བྱེད་ཀྱི་ད་དུས་ཚོད་སྡུག་ཅག་ཞེ་པོ་ཅིག་གང་ཆགས་བསྡད་ཤག་སྤྱི་བཏང་ནས་ཨ་ནི་བོད་མི་གི་ད་བོད་མི་ས་ཡ་དྲུག་གི་བསོད་ནམས་འདི་བསགས་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་ཡིད་བཞིན་ནོར་བུ་རེད། ད་ག་ནང་བཞིན་གྱི་དཔལ་ལྡན་ལྷ་མོ། ད་ག་ནང་བཞིན་གྱི་ཨ་ནི་དཔེ་དེ་ཚེ་རིང་མཆེད་ལྔ། ཨ་ནི་གནས་ཆུང་ཆོས་ཀྱི་རྒྱལ་པོ་ཡོངས་སུ་རྫོགས་པ་བཀའ་ལུང་ནང་ལ་ཡ་ཨ་ནི་དམ་ཚིག་གཙང་མ་དགོས་ཀྱི་ཡོད་པ་དང་དེ་ཚོ་ཧ་ཅང་གལ་ཆེན་པོ་ཞེ་པོ་ཡིན་སོང་ཙང་ནི་ད་རིང་གུས་པ་དེ་ནས་མར་ཞུ་དགོས་ཡ་དེ་ང་རང་གི་ཨ་ནི་དེ་ཚོ་རིགས་དེ་ལ་ཡ་ང་ཚོ་ཚང་མས་ཀྱི་དོ་སྣང་སྤྲད་ནས་མི་འདི་འདྲའི་རིགས་ལ་ཡ་དོ་སྣང་མ་སྤྲད་པ་ཡིན་ན་ང་ཚོའི་སྤྱི་ཚོགས་འདི་དཔེ་མི་སྲིད་ཀྱི་དགྲ་དགའ་གཉེན་སྡུག་ལས་ཀ་བྱས་ནས་ནང་ལོགས་ལ་མ་འཆམ་པ་བཟོས་ནས་ནང་ལོགས་ལ་འཁོན་འཛིན་བཟོས་བྱས་ནས་དེ་འདྲའི་བྱས་ཁོ་རང་ཚོས་ད་མང་པོ་ཅིག་ཨ་ནི་བརྩི་གི་འདུག་བ། རྙོག་དྲ་བཟོ་གི་འདུག་བ། དེ་འདྲ་ཡིན་སོང་ན་ང་ཚང་མས་ཀྱི་དོ་སྣང་སྤྲད་དགོས་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་དེ་འདྲ་ཡིན། དེས་ན་ལྷག་པར་དུ་ཨ་ནི་ཅིག་ང་ཚོ་གི་ད་རྒྱལ་བ་ཡིད་བཞིན་ནོར་བུ། ད་ག་ནང་བཞིན་ཨ་ནི་རྒྱལ་བ་ཀརྨ་པ། ད་ག་ནང་བཞིན་ས་ཆེན་བདག་ཁྲི་རིན་པོ་ཆེ། ད་ག་ནང་བཞིན་ཨ་ནི་ཇོ་ནང་ཡིན་གྱི་ནི་བླ་མ་རིན་པོ་ཆེ་ད་མཁན་རིན་པོ་ཆེ་རྣམ་པ། ད་ག་ནང་བཞིན་གྱི་དེ་ནས་ཨ་ནི་ཨ་ནི་ག་རེ་ཟེར་དགོས་རེད་ད། རྙིང་མ་གི་མཁན་རིན་པོ་ཆེ་རྣམ་པ་ད་ག་ནང་བཞིན། ད་ག་ནང་བཞིན་ཨ་ནི་བོན་པོ་གི་ཨ་ནི་མཁན་རིན་པོ་ཆེ་རྣམ་པ་ཡོངས་སུ་རྫོགས་པ་བྱས། ད་ས་སྐྱ་ཆོས་ལུགས་རིས་སུ་མ་ཆད་པ་ང་ཚོ་ད་བླ་ཆེན་ཡོངས་སུ་རྫོགས་པ་ད་མིང་འབོད་མི་དགོས་པ་བྱས་ནས་ཚང་མ་ལ་ཡ་ཨ་ནི་ད་རིང་གུས་པ་རང་གི་ངོས་ནས་དཔེ་མི་སྲིད་ཀྱི་ད་ཚང་མས་ཀྱི་བློ་གཟུ་བོར་གནས་ནས་ང་ཚོ་སྤྱི་ཚོགས་འདི་ནང་ལོགས་ཡ་ཨ་ནི་བོད་པ་ཚོ་ཁ་ཤས་ཀྱིས་ཨ་ནི་ག་འདྲ་ཅིག་གནང་གི་ཡོད་པ་དེ་སེམས་ལ་བཅག་བྱས་ནས། དེ་ཚོ་གི་མངའ་འོག་ལ་མ་འགྲོ་བ་བྱས་ནས་དེ་ཚོ་གི་བཀའ་འབོད་ནང་ལ་མ་འགྲོ་བ་བྱས་ནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཚོ་ཐོག་ལ་ཡ་ཐུགས་བསམ་ཡག་པོ་བཞེས་བྱས་ནས་ང་ཚོ་གིས་ད་དོ་སྣང་སྤྲད་དགོས་ད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཤག་ཞུ་ཡ་དེ་འདྲ་རེད་ཤག་ཨ་བོད་མི་ས་ཡ་དྲུག་ཡིན་ན་ད་ག་རང་ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་གུས་པ་རང་གི་ངོས་ནས་ཡིན་ན་ཡང་ཨ་ནི་ད་ལྟ་དེ་གཟའ་ཉི་མ་གཟའ་པ་སངས་སྤེན་པ་ཉིན་མོ་དེ་ལ་ཡ་ཨ་ནི་ཅིག་ཚོགས་པ་ཅིག་ཨ་ནི་ང་ལ་ཡ་ཨ་ནི་ཅིག་ཡོང་རོགས་བྱེད། ཨ་ནི་ང་ཚོ་ད་ལྟ་གནས་ཚུལ་དེ་འདྲ་ཅིག་འདུག་སྤྱི་ཚོགས་ནང་ལ་དེ་དཀའ་ལས་འདུག་ང་ཚོ་ཚང་མ་ཡ་མཉམ་རུབ་བྱེད་ཆེད་དུ་ལ་ཨ་ནི་ཅིག་བཀའ་མོལ་ཅིག་གནང་རོགས་གནང་། ག་འདྲ་བྱས་ན་ཡག་པོ་འདུག་དེ་བྱས་ནས་ཁོ་རང་ཚོ་འབོད་སྐུལ་ཞུས་ནས་ངས་དེ་ཐད་གཏོང་བྱེད་ཀྱི་ངོས་ལེན་བྱེད་དུས་ཁོ་རང་ཚོ་ཕ་ནས་མར་དྲ་རྒྱ་ཐོག་ནས་མར་ཁྱབ་བསྒྲགས་ཅིག་ཕྱིན་ཤག་འདི་གི་ཁྱབ་བསྒྲགས་དེ་རྐྱེན་བྱས་ནས་ཁ་ཤས་ཅིག་གིས་དེ་མཐོང་བྱས་ནས་ད་ལྟ་ང་ལ་ཡ་ཨ་ནི་གནས་ཚུལ་དེ་འདྲ་ཞིག་བེད་སྤྱོད་ལོག་བཏང་ཤག་ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་ཅིག་ལ་ཡ། ང་རང་ལོ་ཆ་བཞག་པ་ཡིན་ན་ནི་ཨ་ནི་འབྲས་སྤུངས་བློ་གསལ་གླིང་ནང་ཨ་ནི་ཆོས་འཁོར་ལོ་8དང་ཕྱེད་ཀ་ནས་ཆོས་འཁོར་ཞུགས། དེ་ད་ལྟ་བར་དུ་ད་ཐེག་པ་རིམ་པ་བྱས་ནས་ཨ་ནི་ད་དཀའ་ལས་བརྒྱབ་བྱས་ནས་སོ་སོ་གི་ཨ་ནི་ཅིག་སློབ་གཉེར་ད་ཅིག་ག་རེ་ཟེར་དགོས་རེད། མཐར་ཕྱིན། ཨ་ནི་ཅིག་ད་ག་ནང་བཞིན་ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་ལ་ཨ་ནི་སྔགས་ཀྱི་ཨ་ནི་ཆོས་ཐོག་དེ་མཐར་ཕྱིན་པ་ཡིན། ཨ་ནི་ད་ག་ནང་བཞིན་ད་རབ་དང་རིམ་པ་ཨ་ནི་གྲྭ་ས་ཁག་གི་ད་དང་ཨ་ནི་ཅིག་ལས་ཀྱི་སྣེ་མོ་ལྟ་བུ་ལས་ཀ་གང་ཐུབ་ཐུབ་དེ་འདྲ་ཕྱིན་ཡོང་། དེ་ཚོ་ཆ་ཚང་ ཅིག་ད་ཉམས་མྱོང་ཡོད། བོད་པའི་བཙན་བྱོལ་ནང་ལོགས་ཡ་ཨ་ནི་ག་འདྲས་ཡིན་པ་དེ་ཉམས་མྱོང་ཡོད། ཨ་ནི་ང་རང་ཚོ་བོད་ད་ལྟ་སྤྱི་ཚོགས་འཛམ་གླིང་བོད་པའི་སྤྱི་ཚོགས་དེ་ག་འདྲས་ཅིག་གནས་དུ་ཆགས་བསྡད་ཡོད་པ་དེ་སོ་སོ་གང་ཐུབ་ཐུབ་ཅིག་དོ་སྣང་རབ་སྤྲད་དེ་བསྡད་མཁན་ཅིག་ཡིན། ཨ་ནི་གཙོ་བོ་དེ་ད་ཨ་ནི་ང་ཚོས་ཀྱི་ད་ང་རང་ཆ་བཞག་ཡིན་ན་རྩ་བ་ཉིད་ནས་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་དང་སྐྱབས་མགོན་ཡིད་བཞིན་ནོར་བུ་གིས་གང་གསུངས་པ་དེ་སེམས་ལ་བཅངས་ནས་ཨ་ནི་ལས་ཀ་བྱེད། ག་དུས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཕན་མ་ཐོགས་གནོད་མ་སྐྱེལ། གང་ཐུབ་ཐུབ་ཕན་ཐོགས་བྱེད་དེ་ཧ་ཅང་གལ་ཆེན་པོ་རེད། འགྲོ་བ་མི་གཅིག་ལ་ཡང་ཕན་ཐོགས་པ་བྱེད་དེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་བ། དེ་སེམས་ལ་བཅངས་ནས་ལས་ཀ་བྱེད་ཀྱི་ཡོད། ཨ་ནི་ང་རང་ཆ་བཞག་པ་ཡིན་ན་དོལ་རྒྱལ་དང་ཨ་ནི་དེ་འདྲའི་གི་ཟང་ཟིང་དང་དེ་འདྲའི་ལོངས་སྤྱོད་རྩ་བ་ཉིད་འབྲེལ་བ་རྩ་བ་ཉིད་མེད། དོལ་རྒྱལ་བསྟེན་གསོལ་བྱེད་མ་མྱོང་། མགོ་ཡང་ཚོས་ཀྱི་མེད། ང་རང་གི་དགེ་བའི་བཤེས་གཉེན་ཚང་མ་ཨ་ནི་དཔེ་དེ་འདྲའི་ཐོག་ལ་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་གཙང་རྐྱང་རེད། ཨ་ནི་དོལ་རྒྱལ་ཟེར་ནས་འབྲེལ་བ་མེད། དེ་འདྲ་གཅིག་རེད། ཨ་ནི་ད་ག་ནང་བཞིན་དེང་སང་ང་ཚོ་སྤྱི་ཚོགས་འདི་མ་ཤེས་པ་ཡིན་ན་འགྲིག་གི་མི་འདུག་དེང་སང་ག་རེ་ཟེར་ན་ཨ་ནི་དོལ་རྒྱལ་དང་དེ་ཚོ་ཁ་ལ་འཁྱེར་བྱས་ནས་ཨ་ནི་ང་ཚོ་བཙན་བྱོལ་གཞུང་ནང་ལ་དཀྲུག་ཡས་དང་དགྲ་དགའ་གཉེན་སྡུག་ལས་ཀ་བྱེད་ཡས་དང་ཆོས་ལུགས་ཆོལ་ཁ་དང་ཆོས་ལུགས་བར་དེ་འདྲ་དཀྲུག་ཡས་དང་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲས་ཀྱི་ད་མི་སྣ་མང་པོ་ཅིག་སླེབས་ཡོང་གི་འདུག་ད་མི་མང་པོ་ཟེར་ན་ད་རེ་གཉིས་ཅིག་མི་ཉག་རེ་གཉིས་ཅིག་རེད། ད་དེ་འདྲ་སླེབས་ཡོང་གི་འདུག་བ། དེ་འདྲས་ཀྱི་ད་རྐྱེན་བྱས་ནས་ད་རིང་དེ་འདྲས་ཅིག་ཡང་སྔོན་མ་ད་ལྟ་འདི་ངེད་ཀྱི་དེ་ང་ལ་ཡ་སྐྱོན་བརྗོད་བྱེད་མཁན་ཅིག་འདུག་ཁོས་ང་ལ་ཞེ་པོ་བཤད་ཤག་དེ་ཡིན་དུས་གང་ལ་ཧ་ལམ་མ་སོང་ན་ང་ཨ་ནི་དཔེ་དེ་ནག་ཚོང་རྒྱག་མཁན་དང་ཅིག་ཧ་ལམ་མ་སོང་སྨན་རྫུན་མ་བཟོ་མཁན་དང་ཨ་ནི་སྨན་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་བྱེད་མཁན་རེད་ལབ་ཀྱི་འདུག་དེ་འདྲ་ཞིག་ཁོས་བཤད་ཤག་དེ་གནས་ཚུལ་དེ་ཚགས་པར་ནང་ལ་གནས་ཚུལ་དེ་བྱུང་དགོས་རེད། ག་རེ་ཟེར་ན་བྱུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ག་རེ་ཟེར་ན་ང་ཚོས་ད་མི་ཟེར་མཁན་དེ་ཕན་ཐོགས་ཆེན་པོ་ཆགས། སྐད་གྲགས་ཆེ་རུ་འགྲོ། ཨ་ནི་ཡག་པོ་ཅིག་རེད་ཡོང་དུས་གང་ལ་ཨ་ནི་དེ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡོད་ར། སོ་སོ་བོད་པ་ཡིན་ན་རེད། སུ་ཡིན་ན་ང་ཚོ་ལ་ཡོང་གི་རེད། དགེ་བཤེས་ཡོད་རེད། གྲྭ་པ་ཡོད་རེད། ད་ག་ནང་བཞིན་མི་སྐྱ་ཡོད་རེད། ཁོ་རང་ཚོ་སྙིང་རྗེ་ཅིག་སོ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 འི་ལམ་སྟོན་འགྲོ་སོང་བཏང་ཡ་འདྲ་བོ་དང་འདི་འདྲའི་ཆེད་དུ་ལ་ནི་ང་ལ་ཡ་ཅིག་སྨན་འདྲ་བོ་དེ་ཚོ་ཟེར་ད་ཕར་ཚུར་ཨ་ནི་དེ་ཚོ་ཕན་ཐོགས་བྱེད་རོགས་གྱིས་ཟེར། ང་ལ་འདི་འདི་ཚོ་ཡོད་དོ་སོ་སོ་རོགས་པ་བྱེད་རོགས་གྱིས་ཟེར་ནས་ངས་གང་ཐུབ་ཐུབ་ཡིན་ད་ཡིན། ཁྱོད་ཚོས་ཕན་ཐོགས་བྱེད་དགོས། ངས་གཙོ་བོ་གཙོ་བོ་དེ་ད་ཨ་ནི་དངུལ་གཙོ་བོ་བྱེད་ཀྱི་ཡོད་མ་རེད། ཕན་ཐོགས་གཙོ་བོ་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་ཁ་ཅིག་དེ་ཨ་ནི་ངས་མི་ལ་ཕན་ཐོགས་བྱེད་མི་ག་ཚོད་ཅིག་རག་པ་ཡིན་ན་ངས་ཁྱོད་རང་ཚོར་ཕུལ་ཆོག་རེད། དོལ་ག་རེ་ཡིན་ན་ཕུལ་ཆོག་གི་རེད། འདི་འདྲ་ལབ་ཀྱི་ཡོད་རེད། ཁ་ཤས་ཁ་ཤས་ནས་ད་ཡིན་ད་ཡིན་ཁ་འདི་དཔེ་མི་སྲིད་ཡག་པོ་རེད། གཞན་ཕན་བྱེད་རོགས་བྱེད་དཔེ་ཡག་པོ་རེད། དེ་འདྲའི་ཁོ་ཚོ་དགའ་པོ་བྱེད་མཁན་ཡོད་རེད། ད་ཁ་ཤས་ཅིག་ཨ་ནི་དངོས་གནས་དྲང་གནས་ང་ཚོ་འདི་ལ་ཡ་ཨུ་རུ་སུ་ནང་ལོགས་ལ་ཡ་བོད་པ་ཁ་ཤས་ཅིག་ཡོད་རེད། དེ་འདྲའི་སྙིང་རྗེ་ཁོ་རང་ཚོ་ནི་འཚོ་བའི་དོན་དག་ལ་སྨན་འགྲོ་སོང་དེ་འདྲ་བྱེད་དགོས། ང་ཚོ་ལ་དེ་འབོད་སྐུལ་ཞུ་དགོས། ངས་དེ་ཚོ་ལེན་གྱི་ཡོད་རེད། དེ་ཟེར་དེ་ལེན་པ་རྐྱེན་བྱས་ནས་ཁོ་རང་ཚོ་གི་གོང་ཁ་ཤས་ཆེན་པོ་རྒྱག་གི་རེད། དེ་ཚོ་ཡིན་ངས་ད་ཁས་ལབ་ཀྱི་མེད། འགྲིག་འགྲིག་ལམ་ཆ་ཅིག་ང་ལ་དེ་གཙོ་བོ་གལ་ཆེ་གི་ཡོད་མ་རེད། དངུལ་གཙོ་བོ་གལ་མ་རེད། གཙོ་བོ་དེ་མི་ཕར་ཕྱོགས་དེ་ལ་ཕན་ཐོགས་ཡོང་ཡ་དང་མི་ལ་དངོས་གནས་དྲང་གནས་བོད་པའི་གི་རིག་པའི་གནས་ལྔ་ནས་ད་ཨ་ནི་རིག་པའི་གནས་ལྔ་ནས་ད་ནང་དོན་རིག་པ་དེ་གཙོ་བོ་བཞག་ཨ་ནི་གསོ་བ་རིག་པ་དེ་སྒང་ལ་ཨ་ནི་ལག་བསྟར་བྱས་ནས་ཨ་ནི་མི་ལ་ཕན་ཐོགས་བྱས་ཏེ་ཁ་ཡོད་ལག་ཡོད་བྱས། ནང་དོན་རིག་པའི་ཐོག་ནས་ག་ཚོད་གསུངས་བཞག་ན་ལ་ཅིག་མང་པོ་ཅིག་ལ་ཨ་ནི་ཅིག་ཁ་ཐུག་ཁ་ཐུག་ཕན་ཐོགས་མི་ཡོང་དུས་ཀ་མི་མང་པོ་ཅིག་ཡང་ཅིག་འདི་འདུག་བ། སེམས་གསོ་དང་བ་དཀའ་ངལ་རེ་དེ་འདྲ་མང་པོ་ཡོང་དུས་སྒང་ལ་ཨ་ནི་ཁ་ཐུག་ཁ་ཐུག་ཨ་ནི་ཕན་ཐོགས་དེ་ཨ་ནི་བོད་ཀྱི་གསོ་བ་རིག་པ་དང་ཨ་ནི་སོ་སོ་ལ་ཏིས་ཨ་ནི་ཅིག་དགེ་བའི་བཤེས་གཉེན་ཆེན་པོ་གིས་དེ་ལབ་ག་ཚོད་མ་ལབ་བཤད་རྒྱུ་དེ་ཚོ་དང་ཅིག་ཨ་ནི་ད་ག་ནང་བཞིན་གྱི་ཨེམ་ཆི་ང་རང་ངོ་ཤེས་མང་པོ་ཡོད། ཁོ་ཚོ་གིས་དེ་ཚོ་གིས་སྔོན་མ་ཅིག་མ་ལབ་བཤད་རྒྱུ་འདྲ་བོ་དང་དེ་ཚོ་གིས་ད་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་འདྲ་བོ་དེ་ཚོ་སོ་སོ་ལ་ག་ལེ་ག་སེམས་ལ་ཡ་བཅག་ནས་ཨ་ནི་དེ་ཚོ་ཡ་ཉར་བཞག་རྒྱུ་དེ་གིས་ད་དཔེ་མི་སྲིད་ད་ལྟ་བར་དུ་ཨ་ནི་ཕན་ཐོགས་ཆེན་པོ་ཅིག་དང་དེ་འདྲ་རེད་ཤག་དེ་གིས་ད་དཔེ་མི་སྲིད་ཡག་པོ་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཨུ་རུ་སུ་ལ་ཡིན་ན་རེད། ད་ག་ནང་བཞིན་ཡུ་རོབ་རེད། ད་ག་ནང་བཞིན་ཨ་རི་རེད། ག་བ་ཡིན་ན་ང་ཚོ་སུ་ཕར་འགྲོ་ནས་དཔེ་མི་སྲིད་ཕན་ཐོགས་བྱེད་ཀྱི་ཡོད། ཁ་ཡོད་ལག་ཡོད་ཁོ་རང་བྱས་ནས་ཁོ་རང་ཚོ་ནི་དཔེ་དགའ་པོ་ཡོད་རེད། ད་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་ཡ་མི་འདི་གིས་བྱེད་བཞག་རྒྱུ་དང་ཕན་ཐོགས་བཞག་རྒྱུ་ཡག་པོ་བྱེད་རྒྱུ་དེ་བྱེད་ཀྱི་མི་འདུག་བ། ཤེས་ཀྱི་མི་འདུག་བ། བཅས་ཡོད་མ་རེད། དེ་འདྲས། དེ་ལ་ཡོང་བཞག་མཁན་མི་དེ་ཚོ་བར་ཨ་ཆེ་འུ་ཐུག་ད་ཚང་མ་སྨན་ཁང་གོང་ཆེ་རེད་ཆེ་བཙན་འགྲོ་ཁ་ག་ས་ཕྱིན་ནས་ད་མཐའ་མ་དེ་ང་ཚོ་ལ་ད་ཁྱོད་རང་རང་ལ་དེ་ཡིན་སྐྱབས་འཇུག་ཡིན། ཁྱོད་རང་ང་ལ་རོགས་པ་བྱེད་རོགས་གྱིས་ཟེར། ངས་ལབ་ཡོད། ང་ཞེ་པོ་ཅིག་དེ་འདྲ་མཁས་པ་གང་ཡང་མེད། ཉམས་མྱོང་དེ་འདྲ་གང་ཡང་མེད། ཡིན་ནའི་ད་ང་རང་གི་ངོས་ནས་སེམས་ནང་ལོགས་ལ་ཡ་ཡང་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་སློབ་དང་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ང་ཚོའི་མནའ་སྐྱེལ་དམ་བཅའ་ཕུལ་ཡོད་རེད། དོལ་རྒྱལ་བསྟེན་གྱི་མེད་ཟེར། དམ་བཅའ་གཙང་མ། ཨ་ནི་དེ་འདྲས་དང་ཨ་ནི་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ལ་ཨ་ནི་མིང་བེད་སྤྱོད་བཏང་། རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་བེད་སྤྱོད་བཏང་། སོ་སོའི་ཁེ་ཕན་སྒྲུབ་བསྡད་མཁན། ཆོས་བཙོང་བསྡད་མཁན། ད་ག་ནང་བཞིན་གྱི་ཨ་ནི་སོ་སོ་གི་ཨ་ནི་ཁེ་ཕན་ཡོད་ན་རྒྱལ་བ་ཡིད་བཞིན་ནོར་བུ་རྩ་ཆེན་པོ་རེད། ཁེ་ཕན་མེད་ན་རྒྱལ་བ་ཡིད་བཞིན་ནོར་བུ་རྩ་ཆེན་པོ་མ་རེད། རྒྱལ་བ་རིན་པོ་ཆེ་གཅིག་གཅིག་རེད་གཉིས་གཉིས་རེད་ཟེར་དེ་འདྲ་ལབ་བསྡད་མཁན་མང་པོ་ཡོད་རེད། དེ་འདྲའི་རིགས་དེ་ཚོ་གིས་ཨ་ནི་དེ་འདྲ་བྱེད་དུས་ང་རྩ་བ་ཉིད་ནས་རེ་བ་བྱེད་ཀྱི་མེད། ཞེས་འདོད་པ་ཡང་མི་འདུག་དེ་སྐྱིད་པོ་ཡང་མི་འདུག་དམ་ཚིག་དེ་མི་མཐུན་པ་ཆགས་འགྲོ་གི་འདུག་དེ་ནས་ང་ཚོ་སྤྱི་ཚོགས་ནང་མང་པོ་ཡོད་རེད། སོ་སོ་ལ་ཁེ་ཕན་ཡོད་དུས་གང་རྒྱལ་བ་རིན་པོ་ཆེ་མིང་བེད་སྤྱོད་བཏང་འགྲོ་གི་རེད། དེ་དགོན་པ་གྲྭ་ཚང་དེ་ཡིན་ན་རེད། ཁ་ཤས་དེ་འདྲ་ཡོད་རེད། དགོན་པ་ཁག་གི་དེ་འདྲའི་བླ་མ་གྲྭ་པ་དེ་འདྲ་ཡོད་རེད། ཡ་ད་མི་སྐྱ་མང་པོ་ཞིག་དེ་འདྲ་རེད་ཡོང་གི་འདུག་བ། དེང་སང་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། བླ་ཆེན་ཡིན་ཟེར་མཁན་འདྲ་བོ་དང་། ཁ་ཤས་ཡང་ཅིག་ཚོགས་པ་ཅིག་གི་ཅིག་འགན་འཛིན་ཡིན་ཟེར་མཁན་འདྲ་བོ་དང་། ཡང་ཅིག་དེ་འདྲ་མང་པོ་ཡོང་གི་འདུག་བ། ད་དེ་ཧ་གོ་གང་ཚང་མས་མཁྱེན་གྱི་ཡོད་རེད། དེ་སྐྱབས་མགོན་ཡིད་བཞིན་ནོར་བུ་དེ་ཨ་ནི་མཚན་དེ་བེད་སྤྱོད་བཏང་། ཨ་ནི་སོ་སོ་གིས་དེ་བྱས་བྱེད་དུ་ཡོང་གི་འདུག་བ། དེ་འདྲ་ངས་དུས་ནམ་ཡང་ཀོ་ལོང་ནང་ལ་ཁྱེར་མ་མྱོང་། དེ་འདྲ་ཡོད་པ་ཡིན་ན། མི་དེ་འདྲ་ཞིག་མཐོང་བ་ཡིན་ན། ང་དུས་ནམ་ཡང་དེ་མི་དེ་ལ་ཡ་ཨ་ནི་དགའ་པོ་ཞིག་མཐོང་གི་མེད། དུས་ནམ་ཡང་། སྐྱབས་མགོན་ཡིད་བཞིན་ནོར་བུ་ག་རེ་གསུང་གི། ཁྱོད་རང་དཀའ་ལས་རྒྱབ། མི་ལ་ཕན་ཐོགས་བྱེད། ཕན་ཐོགས་དེ་གི་གྲུབ་འབྲས་ཡོད་ན་དེ་ད་ཆོས་རེད་གསུང་གི་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་སེམས་ལ་བཅངས་ནས་ལས་ཀ་བྱེད་དུས་ཧ་ཅང་ཕན་ཐོགས་འདུག་དངོས་གནས་དྲང་གནས། འདི་ལ་ཡོང་ཤག་ང་ཚོ་ཡོང་དེ་མི་ཡོང་གི་རེད། བརྒྱ་ཕྲག་མང་པོ་ཡོང་གི་རེད། དཀའ་ངལ་ཆེན་པོ་ཞིག་ཡོང་གི་རེད། ད་དེ་ཨ་ནི་ང་ཚོ་གི་ད་མི་ཟེར་མཁན་འདི་ཁྱད་མཚར་བ། ཏོག་ཙམ་ཡག་པོ་རེད། གཏམ་སྙན་པོ་རེད་ཆགས། ཡག་པོ་རེད་ཆགས། ཕན་ཐོགས་ཡག་པོ་བྱུང་སོང་ན་ཨ་ནི་ཕྲག་དོག་བྱས་ནས་རྐང་པ་འཐེན་བཞག་འདུག་ང་ཚོ་བོད་པ་ནང་ཁུལ། ཨ་ནི་སོ་སོ་གི་དགེ་ཕྲུག་འདི་ཚོ་ལ་དཀྲུག་ཤིང་རྒྱབ། དཀྲོག་སྐད་ཆ་འདི་ཚོ་བཟོས། ཨ་ནི་དེ་འདྲ་དེ་འདྲ་བྱེད་མཁན་ཡོད་རེད། ཡང་ཁ་ཤས་ཀྱིས་ཨ་ཁོ་ག་རེ་ཟེར་དགོས་རེད། མི་ཡག་པོ་མ་རེད་ཟེར་མཁན། མི་སྡུག་ཅག་རེད་ཟེར་མཁན་དེ་འདྲ་བཟོས། སྐད་ཆ་དེ་འདྲ་ཡོང་གི་ཡོད་རེད་དེ། དེ་འདྲ་ཡོང་ཚར་དུས་སྒང་ལ་ང་ཚོ་གི་ཡིན་གཅིག་མིན་གཅིག་བོད་མི་ས་ཡ་དྲུག་དང་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ། ཨ་ནི་གདན་ས་ཁག་གི་ཨོ་ཡ། མཁན་སློབ་ཕྲུག་རྣམ་པ། ཨ་ནི་དགེ་འདུན་མང་། དགེ་འདུན་འདུན་པ་རྒྱ་མཚོ། ཨ་ནི་བོད་མི་ས་ཡ་དྲུག་ཡོངས་སུ་རྫོགས་པ་སེམས་ལ་བཅངས་ནས། འདི་ད་ལྟ་ང་ཚོ་སེམས་ལ་བཞག་ནས་མ་བྱས་པ་ཡིན་ན། ད་ལྟ་ཨ་ནི་ད་དེ་འདྲའི་རང་བཞིན་གྱི་ད་ཁ་ཤས་ཅིག་གིས་དེ་ནི་ང་ཚོའི་སྤྱི་ཚོགས་ནང་ལ་དཀྲོགས་ནས་ཡོང་གི་འདུག་དེ་ཁ་ཡང་མ་ང་ཚོ་གི་བོད་པའི་གི་ཨ་ནི་མེས་པོ་གི་དཀའ་ལས་རྒྱག་ཞུ་རྒྱུ་དེ། བོད་པའི་མི་གིས་བདག་པོ་བརྒྱབ་ནས་ཨ་ནི་དཀའ་ལས་རྒྱག་གི་ཡོད་པ་དེ་ལ་རྗེས་སུ་ཡི་རང་བྱས་ནས། ཡག་པོ་བྱས་ནས་སོ་སོ་ལ་ཡ་ད་དུང་རྒྱབ་སྐྱོར་བྱེད་ཡ་དང་ཕན་ཐོགས་བྱེད་ཡ་དང་། འདི་ལ་ཡ་ད་དུང་ག་རེ་མཐུན་རྐྱེན་བཟོ་དགོས་འདུག་ཨ་ནི་བྱས་ན་ང་ཚོས་ཕར་རོགས་པ་བྱེད་ཡ་དང་། ཕན་ཚུན་ཚང་མ་རྡོག་རྩ་སྒྲིལ་ཡ་དང་དེ་འདྲ་ཡོང་གི་འདུག་བ། ང་ཚོ་སྤྱི་ཚོགས་འདི་འདྲ་མེད་དུས་སྒང་ལ་ཨ་ནི་དཔེ་མ་རྐང་པ་འཐེན་འདྲ་བོ་དང་། ཨ་ནི་གཞི་མེད་སྐྱོན་བརྗོད་བྱེད་འདྲ་བོ་དང་། ཨ་ནི་སོ་སོ་མ་དགའ་དུས་སྒང་ལ་དེ་ལ་ཡ་ཨ་ནི་དཔེ་ཕྲག་དོག་བྱས་ནས། འགྲན་སེམས་བྱས་ནས། ཨ་ནི་གཡོ་སྒྱུ་བྱས་ནས། ཨ་ནི་ཁོ་ལ་ག་འདྲ་བྱས་ཏེ་དེ་འདྲ་བྱེད་དགོས་ཟེར། ད་དེ་འདྲ་ད་ཞེ་པོ་ཡོང་གི་ཡོད་རེད། ཨ་ནི་གཞི་མེད་པ་དང་སྐྱོན་བཙུགས་འདི་འདྲ་བྱས་ནས། ཨ་ནི་དེ་བྱེད་དུས་སྒང་ལ་དཔེ་མི་སྲིད་ཀྱི་ཨ་ནི་བློ་ཕམ་པོ་ཞེ་པོ་དེ་འདྲ་ཡོང་གི་འདུག་བ། ཡིན་ནའི་ཁ་སང་ང་གིས་ད་ལྟ་ཨུ་རུ་སུ་ནང་ལོགས་ལ་ཡ་ཁོ་ཚོ་གི་ཨ་ནི་བརྙན་འཕྲིན་ནང་དེ་འདྲ་ཞིག་བཟོས་བཏང་ཡོད། དེ་འདྲ་བརྙན་འཕྲིན་ནང་ཚགས་པར་རུ་དེ་འདྲ་བཀོད་བཞག་དེ། ཡིན་ནའི་དེ་གནས་ཚུལ་དེ་ཚོ་ང་ཚོའི་བོད་པའི་རང་གི་དང་པོ་ཉིད་ལ་བཀྲམ་བཞག་གི་འདུག་བ། ཕ་ནི་མ་གཏམ་ས་ཁྱབ་བསྒྲགས་བྱས་བཞག་གི་འདུག་བ། དེ་འདྲ་བྱེད་དུས་ག་ནི་དངོས་གནས་དྲང་གནས་ང་ཚོའི་བོད་གཞུང་གི་ལས་བྱེད་པ་ཡིན་ན་རེད། དགའ་ལྡན་ཕོ་བྲང་གི་ལས་བྱེད་པ་ཡིན་ན་རེད། ད་རྒྱལ་བ་ཀརྨ་པ་གི་ལས་བྱེད་པ་ཡིན་ན་རེད། ད་ས་སྐྱ་བདག་ཆེན་གྱི་ལས་བྱེད་པ་ཡིན་ན་རེད། ཨ་ནི་ཇོ་ནང་གི་ལས་བྱེད་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ཨ་ནི་རྙིང་མ་གི་ལས་བྱེད་པ་ད་ཚང་མ་གི་ད་དེ་ཚོ་པར་ཧ་གོ་གི་རེད་བ། དེ་ཁོ་ཚོ་མི་དངོས་གནས་ཤེས་ཡོན་ཡོད་མཁན། ཀླད་པ་ཡོད་མཁན། གྲུང་པོ། སྐད་ཆ་ག་འདྲ་ག་རེ་བཤད་ཀྱི་འདུག་ཁོ་ཚོ་ག་འདྲ་ལབ་ཤག་འདི་ག་རེ་རེད་ཤག་གཞི་མེད་སྐྱོན་བརྗོད་རེད། དེ་གནས་ཚུལ་པ་གསལ་པོ་ཁོ་རང་དེ་ན་ཐོན་ཡོང་གི་རེད། ཁོ་རང་ད་དེ་ལ་ཨུ་ཚུགས་བརྒྱབ་ནས་ད་སྒྲོ་བཏགས་བྱས་ནས་སྐད་ཆ་མང་པོ་ཞིག་བཟོ་གི་འདུག་ང་ཚོ་བོད་པའི་སོ་སོ་མ་དགའ་མཁན་དེ་ཚོ། ད་ཚོ་ཁག་ཡོད་མ་རེད། ཁ་ཤས་སྙིང་རྗེ། ཁོ་རང་ཚོ་གིས་ཨ་ནི་ཅིག་རོགས་པ་བྱེད་རོགས་བྱེད། ང་དེ་ཚོ་མེད། དེ་འདྲ་མེད། དེ་ཚོ་ཡོད། དེ་ཚོ་བཙོང་རོགས་བྱེད། ཨ་ནི་དེ་འདྲ་དེ་འདྲ་ཅིག་རེད། ཨ་ནི་དེ་ཚོ་ཐོག་ལ་ཡང་དེ་ཚོ་དོ་སྣང་མ་བྱས་བཞག་བྱས་དུས་ཨ་ནི་ཁོ་ཚོ་གིས་དེ་ནང་ཚན་བརྒྱུད་ནས་ཨ་ནི་ཁོ་ཚོ་སྐད་ཆ་བཟོ་ཡ་རོགས་དེ་འདྲ་ཡོང་གི་འདུག་བ། ངའི་གི་རྒྱུད་ལ་ཡ་ག་རེ་ཟེར་ན། ཆུང་ཆུང་ལོ་8དང་ཕྱེད་ཀ་ནས་དཀའ་ལས་བརྒྱབ། ད་ལྟ་བར་དུ་མི་ལ་ཡ་ཕན་མ་ཐོགས་གནོད་མི་སྐྱེལ་བསམ་བསམ་ངས་ག་དུས་ནས་སེམས་ལ་ཉར་བསྡད་ཀྱི་ཡོད། དེ་ན་ལྷག་པར་དུ་ང་རང་གི་མཉམ་དུ་ལ་ཆོས་གྲོགས་དེ་ཚོ་ཡག་པོ་རྐྱང་རྐྱང་ཡིན། ད་ག་ནང་བཞིན་དགེ་བའི་བཤེས་གཉེན་དུ་བསམ་གྱིས་མི་ཁྱབ་པ་དགེ་བའི་བཤེས་གཉེན་དེ་འདྲ་མཉམ་དུ་འཕྲད་ནས། ཨ་ནི་ངས་ཀྱི་ད་དགེ་རྒན་དེ་འདྲ་བསྟེན་ནས་བསྡད་མྱོང་། ངས་ད་ཅིག་ང་ལ་སྦྱངས་པའི་ཡོན་ཏན་མེད། སྐྱེས་སྟོབས་ཡོན་ཏན་གང་ཡང་མེད་དེ། འདི་ཚོའི་ཐུགས་རྗེ་བྱིན་རླབས་ཉག་གཅིག་ལ་ཡང་དངོས་གནས་དྲང་གནས་ཀྱི་སེམས་ལ་ཉར་ནས། དེ་ལག་ལེན་བཀལ་ནས་གང་ཐུབ་ཐུབ་ཀྱིས་མི་ལ་ཕན་ཐོགས་བྱས་ནས་སོ་སོ་དཀའ་ལས་བརྒྱབ་ནས་འགྲོ་བསྡད་མཁན་ཅིག་ཡིན་མ་གཏོགས། ཆོས་བཙོང་ནས་པེ་ཤག་ཟ་ཡ་འདྲ་བོ་དང་། སྨན་བཙོང་ནས་པེ་ཤག་ཟ་ཡ་འདྲ་བོ་དེ་འདྲ་རྩ་བ་ཉིད་བསམ་བློ་མེད་ད། མི་ལ་ཕར་ག་ཚོད་ཕན་ཐོགས་ཅིག་བྱས་དེ་ཚོས་སོ་སོ་ལ་ཡག་པོ་ཡོང་གི་འདུག་བ། ད་ང་ཚོ་ནང་ལོགས་འདི་བྱེད་དགོས། དེ་འདྲ་ཡིན་སོང་ཙང་ང་ཚོ་གི་ད་བོད་མི་ས་ཡ་དྲུག་གི་དེ་ཚོ་མཁྱེན་དགོས་ཀྱི་འདུག་ད་ད་ལྟ་མི་འདི་གིས་འདི་འདྲ་ཅིག་བཤད་ཤག་ངས་ཀྱི་འདི་ཕ་གི་ལ་གནས་ཚུལ་ཅིག་ཞུ་ཡོད། དངོས་གནས་བྱས་ན་ཁོ་དགེ་བཤེས་ལགས་ཀྱིས་དེ་འདྲ་གི་བཀའ་ལན་བརྒྱབ་ཤག་ད་དེ་འདྲ་མ་དགའ་བ་བྱས་ཤག་དེ་འདྲ་ཅིག་མ་དགའ་བ་དེ་འདྲ་བྱས་ཤག་ག་རེ་རྒྱུ་མཚན་བྱས་ན། ད་མི་ཚོ་གི་ཕྲག་དོག་ཡིན་གྱི་རེད། མ་དགའ་ཡིན་ཟེར། དེ་འདྲ་དངོས་གནས་བྱས་ན་ཁོ་རང་གིས་ག་ཚོད་ཕན་ཐོགས་བྱས་ཟེར་དེ་ཚོ་དང་པོ་ཉིད་ཧ་གོ་དགོས་ཡ་གལ་ཆེན་པོ་རེད་བ། སྐྱོན་གཅིག་གི་དོན་དག་ལ་ནི་མི་གི་དཔེ་ཅན་ད་ག་རེ་ཟེར་དགོས་རེད། ལོ་དཔེ་ཅན་20ལྷག་སོང་30མ་ཟིན་ཅིག་གི་དཀའ་ལས་རྒྱག་ཤོག་ཅིག་དེ་མི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གཞི་མེད་སྐྱོན་བརྗོད་བྱས་ནས་མི་ལ་དེ་ནི་ག་རེ་ཟེར་སྡུག་པོ་བཟོ་ཡ་དེ་དཔེ་ཐབས་སྐྱོ་པོ་རེད་བ། གཞི་མེད་སྐྱོན་བྱེད་པའི་ཐབས་སྐྱོ་བ་རེད་བ། ད་ལྟ་གནས་ཚུལ་འདི་ཡོང་གི་འདུག་དེ་ད། འདིའི་ལུང་པ་ལ་ད་འདི་འདྲ་བྱས་ནས་ནི་ང་ཚོ་གི་འདི་ན་ཁོ་ཚོ་ཧ་གོ་གི་རེད། མི་ཤེས་ཡོན་ཅན་རྐྱང་རྐྱང་གང་འདི་ཧ་གོ་གི་རེད། མི་འདི་ཡག་པོ་ཡིན་པ་དང་ག་རེ་ཡིན་པ་ཧ་གོ་གི་རེད། གཞི་མེད་སྐྱོན་བརྗོད་བྱེད་འདི་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་བྱེད་དུས་གང་ལ་ད། དེའི་སྒང་ལ་ནི་ཁོ་རང་ཚོ་གི་སྨན་རེད་ག་རེ་ནས་ཆ་ཚང་ཞིབ་འཇུག་བྱེད་ཚར་རེད། པུ་ར་མར་ལོག་ཚར་རེད། དངུལ་པུ་ར་མར་ལོག་ཚར་རེད། ཊེ་ལི་ཕོན་ཆ་ཚང་མར་ལོག་ཚར་རེད། དེ་ཚོ་སྒང་ལ་ཚང་མ་སེམས་ཁྲལ་བྱེད་མེད་རེད་ད། ག་ལེ་ག་ལེ་ག་ལེ་ཐག་གཅོད་བྱེད་འགྲོ་གི་རེད། ཁོ་རང་ཚང་མ་རེད་འདོད་རེད། སོ་སོ་གི་ཁྲིམས་རྩོད་པ་ཚང་མ་ཡོད་རེད། ད་ག་ནང་བཞིན་ང་ཚོ་གི་དེ་ས་གནས་ཀྱི་ད་དོན་གཅོད་ཀྱིས་ང་ལ་ཐེངས་མ་གཉིས་སུ་འབྲེལ་བ་བྱས་རེད། ང་ཚོ་ནང་ཕན་ཚུན་སྐད་ཆ་པུ་ར་བཤད་ཡིན་ཏེ། ཁག་ཡོད་མ་རེད། ཡིན་ན་ཡང་གང་ཐུབ་ཐུབ་བྱེད་དགོས་རོགས་པ་བྱེད་དགོས་བྱེད་ཀྱི་ཡིན་ཟེར་གསུངས་སོང་། དེ་ཚོ་ཡག་པོ་རེད། ཧང་སང་ཡག་པོ་རེད། བྱེད་སྟངས་ཡག་པོ་རེད། དེ་ནི་བྱེད་དགོས་དེ་ནི་མེད་རེད། དེ་ཡིན་དུས་ད་ང་ཚོའི་ནང་ལོགས་ཀྱི་ད་གཞི་མེད་སྐྱོན་བརྗོད་བྱས་ནས་དེ་འདྲས་བྱས་ནས་ཨ་ནི་ལབ་སུ་སྡུག་ཅག་དེ་འདྲས་རྒྱབ་ཤོག་རྐྱེན་བྱས་ནས་ཁ་ཤས་ལ་དེ་འདྲས་ཆགས་ཤག་དེ་འདྲས་རེད་ཤག་མ་དགའ་བྱས་ནས་སོ་སོ་གི་དེ་རེད། ཁ་ཤས་ཁག་ཡོད་མ་རེད་བ། ཁོ་རང་ཚོ་གི་ལ་དངུལ་འགྲོ་དགོས་ཀྱི་ཡོད་དུས་གང་ལ་དེ་གི་རྐྱེན་བྱས་ནས་ཡང་མ་དགའ་བ་བྱས་ནས་ཕྲག་དོག་བྱས་ནས་དེ་འདྲས་ཡོང་གི་འདུག་བ། དེ་ཚང་མས་ཀྱི་དེ་མཁྱེན་གྱི་རེད་བ། ང་ཚོས་ད་དུས་ཚོད་དེ་འདྲའི་གང་ཆགས་བསྡད་དུས་གང་ཚང་མ་དེ་རེད་བ། དེ་འདྲ་ཡིན་དུས་གང་ལ་ད་དེ་ང་གི་ད་དེ་ང་ཚོ་བོད་མི་ས་ཡ་དྲུག་དང་ཨ་ནི་བཀའ་རམས་འཇམ་དབྱངས་དགེ་བཤེས་གཉེན་ཆེན་པོ་ཆོས་ལུགས་ཀྱི་དབུ་ཁྲིད་ཀྱི་རྣམ་པ་ཚོ་ཨ་ནི་ད་ག་ནང་བཞིན་དབུ་ཁྲིད་ཡོངས་སུ་རྫོགས་པ་ཨ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཨ་ནི་གོང་དུ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན་སེམས་ཁྲལ་ཆེ་ཤོས་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ཨ་ནི་དེ་ཚོ་གི་སྐད་ཆ་རྫུན་མ་དེ་ཡར་སྤྲད་པ་ཡིན་ན་ཨ་ནི་བློ་ཕམ་པོ་འོ་དེ་ཞིག་ང་སེམས་ཁྲལ་དེ་ཙམ་མ་གཏོགས་གཞན་ང་ཁྱེད་ཀུན་སེམས་ཁྲལ་མི་འདུག་སྐྱབས་མགོན་ཡིད་བཞིན་ནོར་བུ་ཡ་དེ་འདྲས་གནང་གི་མ་ལམ་སང་ཁོ་རང་དཔྱད་པ་བྱེད་ཀྱི་རེད། འདི་ག་འདྲས་རེད་ཆ་ག་འདྲས་དཔྱད་པ་བྱེད་ཀྱི་རེད་བ། དེ་ད་ཐམས་ཅད་མཁྱེན་པ་རེད་བ། ངའི་མི་ཚེ་ནང་ལོགས་ལ་རྒྱལ་བ་ཡིད་བཞིན་ནོར་བུ་གིས་ག་རེ་གསུངས་པ་དེ་གང་ལུགས་ཡིན་མ་གཏོགས། སྐྱབས་མགོན་ཡིད་བཞིན་ནོར་བུ་གིས་གསུངས་བཞག་རྒྱུ་དེ་ཕར་གཡུག་རྒྱལ་བ་ཡིད་བཞིན་ནོར་བུའི་མིང་དེ་བེད་སྤྱོད་བཏང་སོ་སོ་ཁེ་ཕན་འགྲོ། དུས་ནམ་ཡང་ཀོ་ལོང་ཚུན་ཆད་ནས་མེད། སྲོག་ལ་ཐུག་སོང་ན་ཤི་ནས་སྲོག་ལ་ཐུག་སོང་ན་ག་བ་ཡི་དཀའ་ངལ་འཕྲད་སོང་ན་ངས་དུས་ནམ་ཡང་བོད་མི་ས་ཡ་དྲུག་དང་རྒྱལ་བ་ཡིད་བཞིན་ནོར་བུ་གཉིས་བློས་བཏང་ཐུབ་མ་རེད། འདི་ག་རེ་རྒྱུ་མཚན་རེད་ཟེར་ན་ང་ཚོའི་ནང་ལོགས་ལ་ཡ་ད་ལྟ་ག་རེ་བྱས་ནས་ང་ཚོ་འདི་བཙན་བྱོལ་ཡོང་རེད། ག་རེ་བྱས་ང་ཚོ་མི་ལུང་པར་འཁྲབ་བསྡད་ཡོད་རེད། ག་རེ་བྱས་ང་ཚོ་དཀའ་ངལ་འཕྲད་དེ་ད་ལྟ། སོ་སོ་གི་ཆོས་དང་རིག་གཞུང་སོ་སོ་བེད་སྤྱོད་བཏང་ཡག་གི་ནུས་པ་མེད་མཁན་ཆགས་འགྲོ་གི་འདུག་བ། དེ་འདྲའི་གི་དུས་ཚོད་གཉན་འཕྲང་ཞིག་ཆགས་བསྡད་ཡོད་རེད། ང་ཚོ་གིས་ནི་གང་ཐུབ་ཐུབ་སྤེལ་གྱི་ཡོད། དངོས་གནས་དྲང་གནས་རེད་ད། ཧང་སང་ཡག་གི་ཕན་ཐོགས་བྱེད་ཀྱི་ཡོད། རླབས་ཆེན་པོ་ཕན་ཐོགས་བྱེད་ཀྱི་ཡོད། ད་ཕྲག་དོག་བྱས་ནས་ཨ་ནི་ནང་ལོགས་ཉེས་རྒྱབ་བྱས་ནས་དཀྲུགས་ནས་ཨ་ནི་མ་དགའ་བ་བཟོས་དེ་འདྲ་བྱས་ན་ཡག་པོ་མ་རེད་བ། དེ་འདྲའི་མཁྱེན་རྟོགས་ཆེད་དུ་ད་རིང་ངས་ཨ་ནི་དཔེ་ཆོས་ལུགས་ཁག་གི་བླ་ཆེན་རེད། དགེ་འདུན་མང་ཡིན་རེད། བོད་མི་ས་ཡ་དྲུག་གི་མི་མང་ཡོངས་སུ་རྫོགས་པ་དེ་ཚོ་ཧ་གོ་གལ་ཆེན་པོ་ཞེ་པོ་འདུག་ང་འདི་ལ་ད་མང་པོ་ཉམས་མྱོང་བསགས་ཚར་ཡིན། མ་འོངས་པ་ལ་ཡང་ང་རང་གིས་དུས་དེབ་ཅིག་བཏོན་དགོས་དྲན་བསྡད་ཡོད། ད་ལོ་རྒྱུས་ཀྱི་དུས་དེབ་ཅིག་འོ་དེ་འདྲ་ཅིག་དཔེ་གལ་ཆེན་པོ་ཡིན། དཔེ་མི་སྲིད་ཀྱི་ད་དེ་འདྲ་ཅིག་མ་བྱས་ན་འགྲིག་གི་མི་འདུག་སྐྱོན་ཚང་མ་ལ་ཡོད་རེད་བ། ད་སྐྱོན་ཟེར་མཁན་དེ་གཅིག་གིས་གཅིག་ལ་ཕན་ཐོགས་བྱས་ནས་སྐྱོན་ཡོད་ན་སེལ་རེས་བྱས་ན་ཡག་པོ་ཡོད་རེད་མ། སྐྱོན་ཟེར་མཁན་དེ་མེད་པ་ཅིག་ལ་ཡར་སྒྲོ་འདོགས་ཐོལ་པ་བརྒྱབ་བྱས་ན་ཡང་བཟོས་ཏེ་མང་པོ་བྱུང་གི་འདུག་བ། དེ་འདྲ་ཡག་པོ་མ་རེད་བ། དེ་ང་ཚོ་བོད་པའི་བྱེད་སྟངས་མ་རེད། བོད་པའི་བཟང་སྤྱོད་བྱེད་སྟངས་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་གིས་དུས་རྣམ་པ་ཀུན་གསུངས་འདུག་བ། འཛམ་བུ་གླིང་ནང་བོད་པ་དེ་ག་རེ་བྱས་ནས་ཡག་པོ་ཆགས་ཡོད་རེད། སྐྱབས་མགོན་ཡིད་བཞིན་ནོར་བུ་གི་ཆོས་དང་ཨ་ནི་བོད་པའི་གི་རིག་གཞུང་རྩ་ཆེན་པོ་འདི། ད་ལྟ་རིག་གཞུང་ད་ལྟ་གསུངས་འོ་དེ་ཚོ་རྩ་ཆེན་པོ་འདི་ང་ཚོ་བོད་མི་གི་ད་ཡག་པོ་ཞིག་ཆགས་བསྡད་འདུག་དེ་ང་ཚོ་གི་ཡར་སྐྱོང་དགོས་ཀྱི་རེད་མ། དེ་མེད་པ་བཟོ་ཡོད་མ་རེད་བ་ད། འོ་དེ་འདྲས་ཀྱི་ད་ཆགས་དུས་སྒང་ལ་ད་ལྟ་བར་དུ་དཀའ་ལས་བརྒྱབ་བྱས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་བྱེད་བཞག་རྒྱུ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་མེད་པ་ཅིག་ལ་ད་ཏིས་ཅིག་སྐྱོན་ཡོང་བཞག་རྒྱུ་དེ་གནས་ཚུལ་དེ་འདྲ་ཏིས་ཅིག་གཞི་མེད་སྐྱོན་བརྗོད་ཀྱི་གནས་ཚུལ་ཅིག་ཊི་ཝི་འདྲ་བོ་དང་ད་དེ་ན་གནས་ཚུལ་དེ་ཡོང་བཞག་རྒྱུ་དེ་ལམ་སང་ཁོ་རང་ཨ་ནི་ང་ཚོ་བོད་པ་ཁ་ཤས་ཅིག་གིས་ད་མ་དགའ་བ་ཅིག་ལམ་སང་ཨ་ནི་ཅིག་འགྲེམས་སྤེལ་བྱས་དང་ཕར་ཅིག་ད་ལྟ་ད་རིང་དེ་མི་ཅིག་གི་ལག་པ་སླེབས་ཚར་ཤག་ཁོས་ལམ་སང་ང་ལ་འདི་བཤད་ཀྱི་འདུག་བ། འོ་དེ་འདྲ་ཆགས་རེད་ཟེར། ལོ་གཅིག་གི་སྔོན་ལ། ལོ་གཅིག་ལྷག་སྔོན་དེ་འདྲ་ཆགས་རེད་ཟེར་གྱི་འདུག་བ། དེ་དངོས་ཡོད་གནས་ཚུལ་རེད། ཁོ་ཆགས་རེད། ཁོ་ཆགས་ཤོད་ཤོད་དེ། རྐྱེན་ཞིག་འཕྲད་ནས་ཁོ། བདེན་པ་ལ་བདེན་པ་དང་རྫུན་པ་ལ་རྫུན་པ་ར་འཕྲོད་འོང་ར་ཁོ། དེ་ཡིན་དུས་གང་ལ། དབུས་གཞུང་གིས་རྩད་གཅོད་བྱས་ཐག་གཅོད་བྱས་གཙང་མ་ཆགས་ནས་ཅ་ལག་ཚང་མ་ལོག་ཚར་རེད། དེ་ཁོ་སྐྱོན་མེད་འདི་ཐོག་ལ། ད་ཁོ་ཐག་གཅོད་བྱས་ཀྱི་ཁོ་རང་ག་ལེ་གཙང་མ་བྱས་ད་ཁོ་རང་ཚོ་ཁྲིམས་རྩོད་པ་དང་ཁོ་ཚོ་ད་གཙང་མ་ཆགས་འགྲོ་གི་རེད། དེ་ཁོ་སྐྱོན་ཡོད་མ་རེད་འདི་ལ། ངེད་ཀྱི་མི་ཚེ་ནང་ལོགས་ལ་ཡ། མི་ལ་ཡ་དུས་ནམ་ཡང་དྲན་མ་མྱོང་ད། ཁོག་པ་གྱོང་ནས་མི་ལ་བསམ་པ་ངན་བྱས་ཡོད་ད་འོ་ད་འདི་རྩ་བ་ཉིད་མེད། མ་རེད་ན་འགྲིག་གི་མི་འདུག་ཁ་ཐུག་བཤད་ཀྱི་ཡོད། ཁ་ཐུག་བཤད་ཀྱི་ཡོད་ལམ་སང་། དེ་འདྲ་བྱས་ན་ག་འདྲ་ཡིན་ན་ཡག་པོ་ཅིག་མ་རེད། ཁ་ཐུག་བཤད་ཀྱི་ཡོད། མ་ཉན་པ་ཡིན་ན་དེ་ནི་བཞག་བཞག་གི་ཡོད། ད་འདི་འདྲའི་རྐྱེན་བྱས་ནས་མི་ཟེར་མཁན་དེ་དྲང་པོ་དང་རྒྱལ་བ་རིན་པོ་ཆེ་བཀའ་བརྩིས་ནས་འགྲོ་མཁན་དང་སྐྱབས་མགོན་ཡིད་བཞིན་ནོར་བུའི་ལམ་ཕྱོགས་འགྲོ་བསྡད་མཁན་དང་ག་དུས་ཡིན་ན་བས་ད་དེ་ལ་ཡ་ནག་སེལ་བཏང་ཡ་རོགས་འདི་འདྲ་བྱེད་ཀྱི་འདུག་བ། དགྲ་དགའ་གཉེན་སྡུག་ལས་ཀ་བྱེད་ཀྱི་འདུག་བ། ད་ག་ནང་བཞིན་ངའི་ཡུ་རོབ་ནང་ལ་ཡང་ང་ཚོ་ཆོས་ཚོགས་ཅིག་ཡོད་རེད། དེ་མེད་པ་ཆགས་སོང་། དགྲ་དགའ་གཉེན་སྡུག་ལས་ཀ་བྱས་ནས་སྲིད་དོན་འཁྲབ་ནས་སྲིད་དོན་བཙུགས་བྱས་ནས། འོ་དེ་འདྲ་རེད། དེ་ཚོ་ད་མོ་རབ་དང་རིམ་པ་གནས་ཚུལ་མང་པོ་གང་ཞུ་ཆོག་ཉམས་མྱོང་སོ་སོ་གི་ད་ཡོད་རེད་བ། ད་རེས་གཙོ་བོ་གཙོ་བོ་ག་རེ་ཞུ་ཡོད་ཟེར་ན། བོད་མི་ས་ཡ་དྲུག་དང་གོལ་ཌེན་དབུ་ཁྲིད། ཨ་ནི། འོ་ཡ། འོ་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ། ཆོས་ཕྱོགས་ཀྱི་དབུ་ཁྲིད་ཡོངས་སུ་རྫོགས་པ་ལ་ཨ་ནི་འབོད་སྐུལ་ཞུས་བྱས་འདི་འདྲའི་གི་རིགས་ཅིག་ཡོང་གི་འདུག་དེ་འདྲའི་གི་དཀའ་ངལ་ཡོང་གི་འདུག་ལམ་སང་ཨ་ནི་ངོས་ལེན་མ་བྱས་པ་བྱས་ནས་ཐད་ཀར་ཐད་ཀར་ཨ་ནི་མི་འདི་ལ་ཡ་ཨ་ནི་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཁ་ཤས་ཀྱིས་འབྲེལ་བ་བྱས་སོང་ཁྱོད་འདི་འདྲ་འདུག་ད་ག་འདྲ་རེད་ལབ་འདུག་སེམས་ཁྲལ་མ་བྱེད་ལབ་དེ་ཚོ་གཞི་མེད་སྐྱོན་བརྗོད་རེད་ལབ། ད་དེའི་མི་ལ་ཡ་དེ་བྱེད་དགོས་རེད། ད་ཅིག་མི་ཡག་པོ་རེ་ཆགས་འོང་དུས་སྒང་ལ་ཅིག་ག་བ་ག་ས་ནས་ཕན་ཐོགས་ཆེན་པོ་ཆགས་རླབས་ཆེན་པོ་ཆགས་ཡག་པོ་ཅིག་ཡོང་དུས་སྒང་ལ་དེ་ད་དེ་འདྲ་བྱེད་ཀྱི་འདུག་ང་རང་ཆ་བཞག་ཡོད་ན་དྲང་པོ་བཤད་ན་ད་ལྟ་ཕྱི་རྒྱལ་ཁག་དང་ག་བ་ག་ས་ལ་ད་ང་ཚོ་བོད་པ་མང་ཆེ་བ་སྙིང་རྗེ། སོ་སོའི་འཚོ་བའི་དོན་དག་ལ་དཀའ་ལས་རྒྱག་གི་ཡོད་རེད། ཁ་ཤས་སྙིང་རྗེ་འདི་ལ་ང་ཚོ་དཔེར་ན་ད་ང་བསྡད་ས་འདི་ཆ་བཞག་ཡོད་ན་ཁ་ཤས་སྙིང་རྗེ་འདིའི་དོན་དག་སོ་སོ་འཚོ་བ་སྐྱེལ་གི་ཡོད་རེད། ཁ་ཤས་ཀྱིས་སྙིང་རྗེ། ཨ་ནི། བཟའ་ཚང་། མིའི་བཟའ་ཚང་མི་གཞན་མའི་བཟའ་ཚང་ཡིན་ན་ལ་དཀའ་ངལ་ཡོད་རེད་ཁོ་ཚོ་ལ། མི་བ་མགོ་སྒུར་དགོས་རེད། ཡང་སོ་སོ་གི་ཆོས་དང་རིག་གཞུང་འདི་ཁོ་ཚོ་གི་བདག་འཛིན་བྱས་ནས་འོག་ལ་བསྡད་དགོས་མཁན་མང་པོ་ཡོད་རེད་དེ་འདྲས། དེ་ཚོ་དེ་ནས་ཞེ་པོ་ཅིག་ང་ཚོ་ཡིན་མ་དྲན་ཡོད་མ་རེད། ང་ཚོ་ད་ལྟ་བོད་པ་ཚོ་ཞེ་པོ་ཅིག་ཁ་ཅིག་དྲན་ང་ད་ལྟ་དེ་འདྲས་མེད་ད། ང་རང་གང་ཐུབ་ཐུབ་སོ་སོ་གི་རང་གི་བྱས་ནས་ང་ཚོ་བོད་པ་འདི་གི་ཆོས་དང་རིག་གཞུང་། བོད་ཀྱི་ཨ་ནི་མེས་པོ་ཚོ་གི་དཀའ་ལས་བརྒྱབ་བཞག་རྒྱུ། ཨ་ནི་ཉི་མ་ང་ཚོ་ད་ལྟ་ང་ཚོ་བོད་པ་ནང་འདི་ཡོད་ཨ། ང་ཚོ་གཅིག་གཅིག་ལ་ཕྲག་དོག་བྱས་ནས། སྨན་པ་ཡིན་ན་སྨན་པ་ཆེ་ཆུང་གི་ཕྲག་དོག་བྱེད། གྲྭ་པ་ཡིན་ན་གྲྭ་པ་ནང་ལོགས་ཕྲག་དོག་བྱེད། དགེ་བཤེས་ཡིན་ན་ཕྲག་དོག་བྱེད། མི་མང་ཡིན་ན་མི་མང་ནང་ཕྲག་དོག་བྱེད། མ་དགའ་ཞེ་རེ་བྱེད། ང་ཚོ་དེ་འདྲ་མང་པོ་ཡོད་ཨ། ང་ཡང་དྲན་གྱི་ཡོད། ང་ད་ལྟ་ང་ལ་དེ་ཨ་ནི་གསོ་བ་རིག་པ་གི་དེ་ནི་མ་སློབ་སྦྱོང་བྱེད་ང་ཚོ་མེས་པོ་ཅིག་ཡོད་རེད། གཞོན་ནུ་དྲུག་པ་ལ་སྤུན་གྱི་ཨ་ནི་སྤོ་ལགས་ཅིག་ཡོད་རེད། རྟག་པར་ཅིག་ང་ཚོ་ཡོང་གི་རེད། ང་ཁོ་རང་ཚོ་བྱང་ཐང་བྱེད་དེ་བྱེད་ཀྱི་རེད་ལབ་ཀྱི་རེད། ཁོ་གི་སྨན་རུ་སྤྲད་ཅིག་མ་སྤྲད་སྨན་དེ་སྤྲད་རོགས་བྱེད་ཀྱི་མ་རེད། དེ་འདྲ་ཡོང་གི་རེད་ང་ཚོ་སྤྱི་ཚོགས་ནང་ལ། དེ་ཚོ་གལ་མི་འདུག་དེ་ཚོ་ཆུང་ཆུང་རེད། བློ་ཕམ་པོ་ཞེ་པོ་བྱེད་ཀྱི་རེད། མི་རྒན་ཡག་པོ་ཞེ་པོ་རེད། དཔེ་མི་སྲིད་ཉམས་མྱོང་ཆེན་པོ། དཔེ་མི་སྲིད་ཀྱི་དཔེ་མི་སྲིད་ཧང་སང་ཡི་ཉམས་མྱོང་ཆེན་པོ་ཡོད་རེད། ཁོ་རང་བོད་ཀྱི་དེའི་ཐོག་ལ་སྨན་གྱི་ཐོག་ལ་ཧ་ཅང་མཁས་པ་རེད་ཤག་རུས་ཁོག་དང་དེ་ཚོ་ཚིག་འབྲི་ཡ་དེ་ཚོ་དཔེ་མི་སྲིད་མཁས་པ་རེད། མཁས་པ་རེད། དེ་ནས་ད་ང་ཚོ་གཅིག་པ་རེད་ད། ཨིན་ཇི་ཟེར་མཁན་འདྲ་བོ་དང་ཨ་ནི་ཅིག་དག་ཡིག་དེ་ཚོ་ཞིབ་དག་པོ་མེད་དུས་སྒང་ལ་དེ་དཀའ་ལས་འདུག་བ། དེ་འགྲོ་སྟངས་ཅིག་འདི་འདྲ་ཅིག་ཆགས་བསྡད་ཤག་ཁོ་རང་དཔེ་མི་སྲིད་ཀྱི་སྙིང་རྗེ་པཱ་ལགས་དེ་ཞེ་པོ་ཡག་པོ་ཡོད་རེད་ད། ཧང་སང་ཡག་པོ་རེད། དེ་ཚོ་ཉམས་མྱོང་ཉི་མ་ཁོ་རང་མ་དེ་འདྲ་བྱས་ནས་བརྒྱུད་པ་བྱས་ནས་ང་ཚོ་བོད་པའི་དེ་སྲོལ་རྒྱུན་རེད་བ། སྲོལ་རྒྱུན་བོད་ཀྱི་གསོ་བ་རིག་པ་དེ་བོད་ཀྱི་སྲོལ་རྒྱུན་ཡིན་ཚུལ་དེ་ཧང་སང་ཡག་པོ་རེད། ད་དེང་སང་དུས་ཚོད་དེ་འགྱུར་བ་འགྲོ་དུས་སྒང་འགྱུར་བ་དེ་མི་འདྲ་བ་བྱེད་འདུག་དེ་ད་ག་ཚོད་བར་དེང་དུས་འགྲོ་བྱེད་ཀྱི་ཡོད་རེད་དེ། དེ་འདྲ་བྱེད་པ་ཡིན་ན་ཨ་ནི་ང་ཚོའི་གི་ད་ལྟ་གཟི་བརྗིད་དེ་བརླག་འགྲོ་བའི་ཉེན་ཁ་ཡོད་རེད། སྲོལ་རྒྱུན་གྱི་བྱས་ནས་དངོས་ཡོད་གནས་ཚུལ་སྒང་ལ་བྱས་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་དེ་དཔེ་མི་སྲིད་ཡག་པོ་ཅིག་རེད་ཤག་དྲན་གྱི་འདུག་ད་དེ། དེ་འདྲ་རེད། དེ་འདྲ་ཡིན་ཚོད་ད་ང་ཚོས་ད་དེ་འདྲ་ཅིག་ཕྲག་དོག་བྱས་ནས་ང་ཚོ་ལ་མ་དགའ་བ་བྱས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་དཀྲུག་འོང་འདུག་བ། ཕྲག་དོག་བྱེད་ཀྱི་འདུག་དེ་འདྲ་གཞི་མེད་སྐྱོན་བརྗོད་བྱེད་རེད། འོ་ཡ། ཨ་ནི་ངའི་གི་སྨན་རྫུན་མ་རེད་ཟེར་གྱི་འདུག་སྨན་རྫུན་མ་བཟོས་རེད་ཟེར་གྱི་འདུག་ད། དེ་འདྲ་བཤད་ཀྱི་འདུག་བ། དཔེ་མི་སྲིད་ཐབས་སྐྱོ་པོ་རེད་བ། སྨན་དེ་ཚོ་རིན་ཆེན་རིལ་བུ་ཆ་བཞག་ན་ནི་ང་ཚོའི་བོད་པ་དེ་ཚོ་དེ་ཡོད་མཁན་ཚོ་དེ་ཚོ་ཁྱེར་ནས་བཙོང་རོགས་བྱེད་ཟེར། ཁོ་རང་ཚོ་མི་སྐྱ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྲྭ་པ་དེ་འདྲ་ཡོད་རེད། ཁོ་ཚོ་དེ་ཚོ་ངས་གང་ཐུབ་ཐུབ་དེ་ཚོ་ཕར་དེ་བཙོང་ཟེར་དེ་འདྲ་ད་ཡོང་མ་རེད། ད་ཁྱོད་རང་ཚོ་གོང་ག་ཚོད་ནས་ལབ་ཤོག་དེ་བཞག་ཤོག་རྗེས་མ་ཁོས་སྤྲད་སོང་དེ་ནས་ངས་ཞལ་འདེབས་འདྲ་ཕུལ་དེ་ཁྱོད་རང་ཚོ་ཕར་ཕུལ་གྱི་ཡིན་ཟེར་དེ་འདྲ་ལབ་མྱོང་། ཁ་ཤས་ད་ཁོ་རང་ཚོ་གོང་རང་རྒྱག་གི་འདུག་ཡིན་གོང་རང་རྒྱག་གོང་རང་རྒྱག་རེད། ཁོ་རང་གོང་རྒྱག་རྒྱུ་དེ་ཕར་སྤྲད་ད་ཅི་བཞག་ཡོད། དེ་ཚོ་གནས་ཚུལ་ང་ཚོ་བོད་པའི་གི་ནང་ལོགས་ཀྱི་གནས་ཚུལ་ཅིག་དང་བོད་པའི་ནང་ལོགས་ཀྱི་ནང་ལོགས་ལ་ཡང་ཕན་ཐོགས་བྱེད་ཅིག་དང་བོད་པའི་གི་ཨ་ནི་ང་རང་ཚོ་གི་རིག་གཞུང་དང་ཆོས་དང་བདག་པོ་བརྒྱབ་སྟེ་ང་ཚོའི་ལས་འགན་རེད་བ། ད་ད་ལྟ་ཁོས་སྐད་ཆ་འདི་འདྲ་བཤད་འོང་འདུག་མི་དེ་དཀོན་མཆོག་བཟང་པོ་ཞིག་དང་ཤེས་རབ་མགོ་ཧ་གོ་གི་མེད་པ་ར་བྱས་གནས་ཚུལ་མང་པོ་བཤད་བསྡད་ཀྱི་འདུག་བ། དེ་རིང་འདི་ད་ལྟ་བརྙན་ཐུང་འདི་མ་ཞུ་གི་ཡིན། དེའི་རྗེས་ལ་མ་ཨ་ནི་འདུག་བཤད་ཡིན། འདི་བློ་ཕམ་པོ་ཞེ་པོ་ཅིག་རེད་བ། དེ་དགེ་བཤེས་ལགས་ད་དེ་འདྲ་གི་ཡག་པོ་བྱེད་ཀྱི་ཡོད་ས་རེད། སྐད་གྲགས་ཆེན་པོ་ཆགས་དེ་འདྲ་བྱེད་དུས་ཡ་ད་ཁོ་ཚོ་གཞི་མེད་སྐྱོན་འདི་ང་ཚོ་ཧ་གོ་གི་འདུག་བ། དཔེ་མི་སྲིད་དེ་འདྲ་བྱེད་མཁན་འདུག་བ། དེ་ཚོ་དངོས་གནས་དྲང་གནས་ཡག་པོ་མ་རེད་བ། ཁོ་ཚོ་ཞིབ་འཇུག་མཐིལ་ཕྱིན་པ་བྱས་ཅ་ལག་ཚང་མ་སྨན་ཚང་མ་མར་སློག་ཚར་རེད། དངུལ་ཤ་སྟག་མར་སྤྲད་ཚར་སོང་། ཊེ་ལི་ཕོན་གསུམ་ཀ་མར་སྤྲད་ཚར་སོང་། ཞིབ་འཇུག་མཐིལ་ཕྱིན་པ་བྱས་སོང་། ད་ང་ཚོ་ནང་ལོགས་བོད་པ་ཁ་ཤས་ད་དུང་དཀྲུག་བསྡད་ཡོད་ས་རེད། ངས་ད་དེ་ཁོ་གི་འདི་ན་གནས་ཚུལ་དེ་ག་འདྲ་གནས་ཚུལ་དེ་བར་སླེབས་ཚར་དོ། ད་དེ་འདྲ་རེད་ད། དེ་བཏང་གི་འདུག་བ། འོ་དེ་རེད་ད། དེ་ག་རེ་ཟེར་ན་ང་ཚོ་བོད་པ་ནང་ལོགས་ལ་ད་ཡོད་པའི་རྟགས་རེད་བ། དགྲ་དགའ་གཉེན་སྡུག་ལས་ཀ་བྱེད་ཅིག་དང་། ཨ་ནི་ང་ཚོ་བོད་པའི་ནང་ལོགས་དཀྲུག་ཤིང་རྒྱག་ཡས་དང་། བླ་ཆེན་ཁག་དཀྲུག་ཤིང་རྒྱག་ཡས་དང་། ཆོལ་ཁ་དང་ཆོས་ལུགས་མེད་པ་བཟོ་ཡས་དང་། ད་དེ་ཚོ་གི་ལག་ཆ་བྱེད་དགོས་རེད་ད། དེ་ད་ལྟ་ལག་ཆ་འདི་བེད་སྤྱོད་བཏང་ན་འགྲིག་གི་མ་རེད་ད། དེ་ངའི་སྒེར་གྱི་ལས་ཀ་ཅིག་རེད་བ། ངའི་སྒེར་གྱི་མང་པོ་ཅིག་ལ་ཕན་ཐོགས་བྱེད་ཡོད་དེ། ཁོས་དེའི་བར་ལ་ཐེ་གཏོགས་བྱས་པ་དེ་ང་སྨན་རྫུན་མ་བཟོ་མཁན་རེད་ཟེར་མཁན་རེད་ད། ནག་ཚོང་གི་སྨན་ནག་ཚོང་རྒྱག་མཁན་རེད་ཟེར་མཁན་རེད་བ། འདི་ལ་བཤད་སོང་། དཔེ་མི་སྲིད་ཐབས་སྐྱོ་པོ་རེད། དེ་གི་གནས་ཚུལ་དེ་འདྲ་ཨ་ནི་མི་མང་དང་བོད་མི་ས་ཡ་དྲུག་དང་ཨ་ནི་ཆོས་ལུགས་ཁག་བླ་ཆེན་ཚང་མ་ཡོངས་རྫོགས་པོ་མཁྱེན་དགོས་ཡ་གལ་ཆེན་པོ་རེད་ཤག་དེ་མ་ཞུ་གི་ཡིན། ཨོ་དེ་མི་ཤེས་པ། སྐྱབས་མགོན་རིན་པོ་ཆེ་དགོངས་དོན་དང་མ་ཡོང་འགལ་ནས། སྐྱབས་མགོན་རིན་པོ་ཆེ་དང་འགལ་བའི་གི་ད་དམ་འབུལ་ཞུ་ནས་ཡོང་དེ་གོ་རེད་བ། ལམ་ཁ་དེ་ཁོ་རང་ཚོ་ཁོ་རང་བཟོས་ནས་ཡོང་གོ་རེད། ད་གང་ལྟར་ད་ཡིན་ངེས་དེ་ཁྲིམས་མཁྱེན་མི་དགོས་པ་བྱས་སོ་སོའི་ལམ་ཁ་བཟོས་ནས་ཡར་ཡོང་གི་འདུག་བ། རེད་བ། ཨོ་དེ་གི་ང་ཚོ་འདུག་བསམ་བློ་བཏང་ད། རེད་བ། དེ་གཅིག་བྱས། ད་ད་ལྟ་གནས་སྟངས་གཅིག་ལ་ཡ་ང་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་དེ་ལྟར་ཟབ་དེ་དེ་ཟབ་ཡི་གེ་རྟག་པར་འདུག་བ་ཅིག་ལ་ཡ། ཉམས་པ་སླར་གསོ་ཡོད་ན་ཅིག་ལབ་བྱས། དེའི་ནང་ད་ལྟ་ཡང་དགེ་བཤེས་ཅིག་འདུག་ད་ལྟ་སང་ཉིན་ནས་གཟའ་སྤེན་པ་ལ་དགེ་བཤེས་ཅིག་ཐོན་གྱི་འདུག་བློ་གསལ་གླིང་དགེ་བཤེས་རེད་ས། ད་ངས་མིང་ཤེས་ཀྱི་མེད། དགེ་བཤེས་ཅིག་འདུག་རེད་བ། མིང་གི་གྲས་བྲིས་བྱས་ངས་དོ་སྣང་བྱས་མེད། དགེ་བཤེས་འདི། ད་ཟླ་ཉིན་འདུག་བ་ར་ཤི་ཡ་ལ་ཡ། དངོས་གནས་དྲང་གནས་ནག་ཚོང་བརྒྱབ་ནས་དངུལ་གྱི་དཔེ་སྨན་རྫུན་མ་བཙོང་། ག་ད་དཔེ་དེ་བློ་གསལ་གླིང་དགེ་བཤེས་རེད་འདུག་བ་འདི། ནག་ཚོང་བརྒྱབ་ཟེར་བ་རེད། ད་ག་ད་སྨན་རྫུན་མ་བཙོང་ནས་ག་ད་ར་ཤི་ཡ་གི་དཔེ་དེ་གནས་ཚུལ་གསར་ཐོན་ག་ཚོད་ད་ང་ཚོ་གནས་ཚུལ་དེ་ནང་ལ་ཡ་ཐོན་རྗེས་ག་ད་དཔེ་དེ་ཚབས་ཆེན་པོ་ཉེས་པ་ཚབས་ཆེན་པོ་ལོ་10་བཙོན་ཁང་འགྲོ་ཡ་གི་དེ་རིང་ཁོ་རང་ཉེས་པ་བཏང་འདུག་བ་ཁོ་ཚོས། ད་ད་ལྟ་བཙོན་ཁང་ནས་མ་ཐོན་ཡོད་ས་མ་བཙོན་ཁང་ནས་མ་ཐོན་ཡོད་ས་རེད། ད་དེ་ས་ཡིན་ནས་སྐད་བཤད་ཀྱི་འདུག་བ། འདི་སྐོར་ལ་ང་ཡི་ཁ་ད་མུ་མཐུད་ནས་ག་ལེ་ག་ལེ་ཡིན་པ་དེ་ང་ཞུ་གི་ཡིན་རེད་བ། འོ་དེ་འདྲའི་གི་ད་སྤྱི་ཚོགས་ནང་ལ་ཡ་དེ་འདྲ་ད་ད་ལྟ་ཐོན་ཡོད་ཅིག་སྐད་བཤད་ཀྱི་འདུག་བ། ད་འདི་ཚོའི་རིགས་འདི་དགེ་བཤེས་ཅིག་རེད་ད། དགེ་བཤེས་མིང་འཁྱེར་ནས་ཡོང་གི་འདུག་བ། ད་འདི་ཚོ་ཁྱོན་ནས་སྤྱི་ཚོགས་ལ་བསམ་བློ་ཁྱོན་ནས་མ་བཏང་བ། བྱས་ཙང་ངས་ཁ་སང་སྔས་མ་ཞུ་དགོས། ཨོ་དེ་འདྲ་རེད་ད། སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་ངས་ཁ་སང་ད་རིང་གོ་ཐོས་བྱས་རྩད་གཅོད་བྱེད་དུས་སྒང་ལ་ཁོ་ད་དར་ནག་ཚོགས་པ་གི་ཚོགས་གཙོ་བྱེད་མཁན་ཅིག་རེད་ཟེར་གྱི་འདུག་འདི་ཚོ་དྲངས་ཏེ་བོད་པའི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་དཀྲུག་དགོས་རེད་ཟེར་གནས་ཚུལ་དེ་འདྲ་གོ་སོང་། ཨ་ནི་ཁོ་རང་གི་ད་གཙོ་བོ་དེ་འདི་རེད་ཤག་རྣམ་རྒྱལ་གྲྭ་ཚང་གྲྭ་ཟུར་རེད་ཤག་གྲྭ་ལོག་རེད་འདུག་བ། དེ་འདྲ་ཅིག་རེད་ཤག་ད་ཁོ་གི་སྔོན་མ་ཁོ་ཡི་ཏི་སི་སྐད་གྲགས་འགྲོ་འགྲོ་ཡི་དེ་ཁ་ཚ་ཁོས་དོལ་རྒྱལ་ཚོགས་པ་དང་འདི་ཚོ་ལ་ཁ་གཏད་བཅག་རེད་ཟེར་ལབ་ཀྱི་འདུག་ཁོས་འདི་སྐོར་ཞེ་པོ་བཤད་ཁ་བྱས་ངར་ཁ་ཞེ་པོ་བཤད་ཁ་བྱས་དོན་དག་གཙོ་བོ་དེ་རེད་མི་འདུག་བ། དོལ་རྒྱལ་ཚོགས་པ་གི་མིང་དེ་ཁ་ལ་འཁྱེར། རྒྱལ་བ་ཡིད་བཞིན་ནོར་བུའི་མིང་དེ་སྒང་ལ་འཁྱེར། བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཡོངས་སུ་རྫོགས་པ་ལ་དམའ་འབེབས་བྱས་དང་། བོད་མི་ས་ཡ་དྲུག་འདི་ཨ་ནི་རྩ་མེད་བཟོ་ཡས་དང་། བོད་ཆོལ་ཁ་གསུམ་འདི་ཨ་ནི་མི་མཐུན་པ་བཟོ་ཡས་དང་། ད་འདི་ཁོ་གི་ལས་ཀ་གཙོ་བོ་རེད་དོ། འདི་ལས་ཀ་གཙོ་བོ་ཁོ་འདི་རེད་ཤག་ད། ད་ཁོ་དང་མཉམ་དུ་ཁ་ཤས་ཤིག་ཡོད་རེད་ཟེར་ལབ་ཀྱི་འདུག་ད། ཡིན་ནའི་ང་ད་རིང་ཁོ་རང་གི་ངའི་འདི་སྒང་ལ་ང་གི་བརྙན་ཐུང་འདི་སྒང་ལ་དེ་འདྲ་བཤད་པ་འདི། ང་སྨན་ནག་ཚོང་རྒྱག་མཁན་རེད། ཨ་ནི་སྨན་འདི་བྱེད་མཁན་ག་ཟེར་དགོས་རེད། ཨ་ནི་སྨན་རྫུན་མ་བཟོ་མཁན་རེད་ལབ་ཤག་རེད། ཁོ་དེ་འདྲ་བཤད་ཐུབ་པ་དེ་ཁོ་ཡག་པོ་རེད། ཁོ་ད་འགྲིག་གི་རེད། སྨན་ནག་ཚོང་རྒྱག་མཁན་དང་སྨན་དེ་བྱེད་ཐུབ་མཁན་རེད་ལབ་དགོས་རེད། ངའི་ལག་པར་སྨན་ཡོད་པ་དེ་བོད་པའི་གི་སྨན་རྩིས་ཁང་གི་གསོ་བཅོས་བྱེད་མཁན་ནི་རིན་ཆེན་རིལ་བུ་རེད། ད་ག་ནང་བཞིན་ང་རང་ཚོ་གི་ཨ་ནི་སྨན་སྦྱོར་མཁས་པ་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་ཚོགས་པ་ཡོད་རེད། དེ་ཚོ་གི་གསོ་བཅོས་སྨན་ཡང་དག་པ་རེད། སྨན་པོ་ར་ཡང་དག་པ་རེད། སྨན་རྫུན་མ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ད་སྨན་ཡང་དག་པ་ཡིན། སྨན་ཡང་དག་པ་ཡིན་མ་ཚད་ཧང་སང་ཡས་ཀྱི་ཨ་ནི་འགྲོ་བ་ལ་ཕན་གྱི་འདུག་དེ་ང་རང་ཉམས་མྱོང་རེད། ལོ་20་30་མ་ཟིན་གྱི་ཉམས་མྱོང་ཡིན། ལྷག་པར་དུ་ངས་རྒྱ་གར་ལ་ཡ་ད་ལྟ་འདི་ཡོད་རེད། ཆུ་བཞི་སྒང་དྲུག་གི་ཕ་གི་དེ་ལ་ད་ལྟ་ཨ་ནི་ཁར་ཚེ་འདི་ཡོད་རེད། ཁང་པ་ཐོག་བརྩེགས་ག་ཚོད་ཅིག་ནང་ཁོ་ཚོ་གི་འདི་ནང་ལ་ཡ་ངས་ཀྱི་སྔོན་མ་སྨན་ཁང་བཙུགས་ཡས་ཅིག་ཡིན། བོད་སྨན་དང་ཕྱི་ལུགས་སྨན་ཁང་གཉིས་བཙུགས་ཡས་ཅིག་ཡིན། ཨ་ནི་མ་འོངས་པ་ལ་སྨན་སྦྱོར་བྱེད་ཡས་ཅིག་བྱ་ཡིན། སྨན་སྦྱོར་བྱེད་ཡ། འགྲོ་བ་སེམས་ཅན་ལ་ཕན་ཐོགས་ཡ་ཅིག་འདི་ཚོ་གི་ཉམས་མྱོང་བྱས་ནས་ངས་བྱེད་དུས་སྒང་ལ། ཨ་ནི་དེ་གི་ས་ཆ་དེ་ག་ལ་ཁང་པ་དང་དེ་ཚོ་ངས་ཉོས་ནས་དཔེ་གྲ་སྒྲིག་བྱས་ནས་སྨན་གྱི་མཐུན་རྐྱེན་མང་པོ་བཙལ། སྨན་གྱི་སྦྱོར་ཚད་དང་ཚང་མ་དེ་བྱས། སྨན་གྱི་ད་ཆ་ཚང་ཅིག་བཟོས་ནས་དེ་བྱས་ནས་ང་ཚོ་བོད་པའི་ཨེམ་ཆི་ཚོ་ལ་ལས་ཀ་སྤྲད་ཡ་བྱས། དེ་ནས་འཆར་གཞི་བཏིང་། ང་རང་གི་ཕ་གི་བསྡད་ཐུབ་ན་དེ་བྱས། བསྡད་མ་ཐུབ་པ་བྱས་ང་དེ་ནས་རྒྱ་གར་ལ་ཚུར་ཡོང་ཁ་ཚ་ཕྱི་རྒྱལ་ལ་ཡོང་དགོས་བྱུང་རེད། དེ་དུས་ནས་ངས་འཆར་གཞི་པུ་ར་བཏིང་བཞག་ཡོད་རེད་ཕ་གི་ལ། ངའི་གི་འགྲམ་དེ་ལ་ཉི་མ་ཚེ་རིང་ཟེར་མཁན་ཅིག་ཨེམ་ཆི་ཅིག་ཡོད་རེད། ད་ཁོ་དགོངས་པ་རྫོགས་ཚར་སོང་ཨ། ཨོ་ཡ། ང་གཉིས་དཔེ་འཆམ་པོ་ཡོད། དཔེ་མི་སྲིད་འགྲིག་པོ་ཡོད། ཁོང་ཚོ་རེད་ད། ད་དགོངས་པ་རྫོགས་སོང་། དཔེ་ཡག་པོ། ཁོ་རང་གི་ཕ་ཆོས་དེ་ལ་རྗེས་ལ་བརྒྱབ་སོང་། དེ་སྨན་ཁང་འགོ་བཙུགས་སོང་། སྨན་ཁང་དེ་བཙུགས་སོང་། ང་ལ་བཙུགས་ཤག་དེ་རྗེས་ལ་ངེད་ཀྱིས་དེ་ཚང་མ་དེ་བྱས། རྗེས་མ་ད་ཁོ་གིས་ང་ལ་ལབ། ད་དགེ་བཤེས་ཁྱོད་དེ་ག་རེ་བྱས། ད་སྨན་ད་མགོ་ནས་ད་ཅི་ཅི་ཡོང་ས་མ། ཁྱོད་རང་འདི་འདི་མི་འདུག་ད་དེ་ག་རེ་བྱས་ཅི་བྱས་ང་ཚོ་ཤུ་ཤོག་ཟེར་འདི་ལབ་སོང་། ང་གཉིས་སྐད་ཆ་རེད་དེ། ང་རང་གཉིས་སྐད་ཆ་རེད་དེ། ང་གཉིས་དཔེ་མི་སྲིད་འཆམ་པོ་ཡོད། དངོས་གནས་དྲང་གནས། ཨེམ་ཆི་ཉི་མ་ཚེ་རིང་དཔེ་འཆམ་པོ་ཡོད། ཨེམ་ཆི་པད་མ་རྡོ་རྗེ་ལ་ཧང་སང་འཆམ་པོ་ཡོད། ཉག་རོང་ཨེམ་ཆི་ད་གནའ་སྔ་མོ་སྐད་གྲགས་ཆེན་པོ་རེད། ད་འདི་དངོས་གནས་བཀའ་དྲིན་ཆེན་པོ་ཡིན་ང་ལ། ཁོ་རང་གིས་དཔེ་ཉམས་མྱོང་མང་པོ་ཅིག་ང་ལ་ལབ་མྱོང་། དེ་ཡང་མ་ཚད་ངའི་དགེ་བའི་བཤེས་གཉེན་ཆེན་པོ་བསམ་གྱིས་མི་ཁྱབ་པ། ཨ་ནི་པད་མ་རྒྱལ་མཚན་དང་ཉི་མ་རྒྱལ་མཚན་གཉིས་ཡོད་རེད། དེ་ནང་ཉི་མ་རྒྱལ་མཚན་སྐྱབས་སུ་ཕྱིན། ཐམས་ཅད་མཁྱེན་པ་རེད་ད། ངོ་ཤེས་གཟིགས་ལང་ལང་ཡོད་རེད། བླ་མ་ཞེ་པོ་ཅིག་དེ་ཡོད་རེད། དེ་འདྲའི་སྐུ་མདུན་མཉམ་དུ་འདི་ནི་ཡར་འཚར་ལོངས་བྱེད་མཁན་མི་ཅིག་ཡིན། རྒན་ཉི་མ་སྐྱབས་སུ་ཕྱིན། དཔེ་མི་སྲིད་ཀྱི་རིག་པའི་གནས་ལྔ་ལ་མཁས་པ་རེད། དཀོན་མཆོག་རེད་ད། དངོས་སུ་དེ་ནི་གནང་གི་མ་རེད། ཉམ་ཆུང་ཞིག་བཞུགས་བསྡད་མཁན་རེད། མི་དེ་ནི་ན་ཚ་བྱུང་ན་སྨན་ཡོད་རེད། བོད་སྨན་ཡོད་རེད། རྒན་ཁོ་རང་གིས་མར་གནང་གི་རེད། ཨ་ནི་ཕྱིས་སུ་རྒན་ཁོ་རང་སྙུང་གཞི་བཞེས་རེད། སྙུང་གཞི་བཞེས་དུས་སྒང་ལ། ཨ་ནི་སྙུང་གཞི་བཞེས་དུས་སྒང་ལ་ཨ་ནི་ཉག་རོང་ཨེམ་ཆི་མར་ཕེབས། ཨ་ནི་ཡ། ཨ་ནི་ཉག་རོང་ཨེམ་ཆི་ང་ཚོ་དེ་ནི་ངོ་སྤྲོད་ཡག་པོ་ཆགས་སོང་། ཨ་ནི་ང་ལ་དེ་ནས་དཔེ་མི་སྲིད་ཕན་ཐོགས་ཡག་པོ་བྱུང་སོང་། རྒན་གྱིས་དེ་གསུངས། ཁོ་ཡི་སྤུ་གུ་དེ་བདག་པོ་ཡག་པོ་རྒྱག་དང་། ཁོ་རང་སྙིང་རྗེ་ལྷག་བསམ་རྣམ་དག་ཡོད་རེད། སྐུ་དེ་འདྲ་མི་རེད། ཁོ་དགའ་པོ་ཡོད་རེད་ཟེར་དེ་འདྲ་བྱས་ལ། ཨ་ནི་ཁོ་སྨན་གྱི་ཐོག་ལ་དཔེ་དོ་སྣང་སྤྲད་ཀྱི་རེད། ཡག་པོ་རེད་ཟེར། ཁོ་ཏོག་ཙམ་མ་གཏོགས་ཤི་རེད་ད་གསུངས་སོང་། དེ་འདྲ་རེད། 100%་རེད་ད། ང་ཏོག་ཙམ་མ་གཏོགས་ཤི་སོང་། ང་ཆུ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 ང་ཡིན་དུས། ང་ན་ཚ་དེ་མཁྲིས་པ་ན་ནས་ཤི་རོགས་བྱས་སོང་། དཔེ་མི་སྲིད་མཁྲིས་པ་ན། ཁྱོན་ནས་དཔེ་ཁོ་རང་དཀའ་ངལ་ཆེན་པོ་འཕྲད་སོང་། ངས་ང་ཚོ་ཁམས་ཚན་ལ་རོང་ཁ་ཅིག་འདི་ང་བསྡད་ཡོད་རེད། རོང་ཁ་ལ་ཉལ་བསྡད་ཡོད་རེད། གདན་སྐྱོ་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ང་གདན་སློབ་སྦྱོང་རོགས་བྱས་བསྡད་ཡོད་རེད། ཉི་མ་ངའི་རྒན་གྲོངས་འགྲོ་མཁན་ཅིག་ད་རྒན་ཨ་རྡོ་ཟེར་རྒན་མ་ཡོད། ད་ཁྱོད་ག་རེ་རྒྱུན་རིང་པོ་མཐོང་ཡ་མི་འདུག་ཁ་ཅིག་སོང་། ད་ང་དཔེ་ནང་ནས་ཉི་མ་ད་གསུམ་སུ་འགྲོ་སོང་། འདི་ནང་དུ་བསྡད་བསྡད་ཡོད་ལ་བྱས་སུ་མེད་ཟེར་སྐད་མི་འདུག་དཔེ་དཀའ་ལས་ཁག་པོ་འགྲོ་ཐུབ་མི་འདུག་རྒན་ཁྱོད་ཁ་ཅིག་འདི་འདྲ་བྱས་ནས་འདུག་དཔེ་ལྟོས་བྱ་རེད་ཟེར། ད་སྨན་བཅོས་རེ་བྱས་སྨན་ཁང་འགྲོ་གྱིས་ལབ་སོང་། ད་ངས་མགོ་མ་ཅིག་ག་འདྲ་ཡོད་ཟེར། དེ་རིང་པཱ་ལགས་སྐྱབས་སུ་རྒན་ཉི་མ་གིས་ད་ངོ་ཤེས་མཁྱེན་དགོས་ཀྱི་རེད་བ། ཁོ་ག་རེ་བྱེད་རེད། ད་ཁོ་མཐོང་ཡ་མི་འདུག་ད་ནམ་རྒྱུན་ནས་ང་ལ་ཉི་མ་རེ་ལ་ཐེངས་མ་ཉི་མ་གཅིག་ལ་ཐེངས་མ་གཅིག་ཙམ་ཡོང་གི་རེད། ད་ག་རེ་ཉི་མ་གསུམ་ཙམ་ཕྱིན་སོང་ཡོང་ཡ་མི་འདུག་ག་རེ་རེད་ཟེར། ཁོ་ག་རེ་བྱེད་ཟེར། ལམ་སང་ཁོ་རང་རྩད་གཅོད་ཅིག་བཏང་བྱས་ནས་མ། ཨ་ནི་ངས་རྒན་ལ་ཁོ་དེ་ནས་ན་བསྡད་ཤག་ཟེར། རྒན་ཚོ་རྒན་ཁོ་རང་ཡར་འགྲོ་ཞུས་ཤག་ཁོ་ན་བསྡད་ཤག་ཡར་ཁྲིད་ཤོག་ཟེར་ལབ་སོང་། ལམ་སང་ཁྲིད། རྒན་ཚོ་ཡར་ཁྲིད། རྒན་གྱིས་མར་དེ་རྩ་རོགས་ཅིག་ད་དེ་བྱས་སོང་། ཨ་ནི་ལམ་སང་ཁོ་རང་རྒན་ཁོ་རང་གི་ཐོག་ཁ་ནས་མར་ཨ་ནི་སྨན་ཅིག་ལེན་སྤྲད་སོང་། སྨན་ལེན་དུས་ཏིག་ཏ་ཞིག་སྤྲད་སོང་། ད་ངའི་ལོ་རྒྱུས་ཡིན་འདི་ཚོ་པ་ཧ་གོ་བ་བྱེད་དགོས། ང་ཚང་མས་བོད་མི་ཡོངས་སུ་རྫོགས་པ་ང་མི་ག་འདྲ་ཅིག་ཡིན་པ་དེ་ངོ་ཤེས་དགོས་གལ་ཆེན་པོ་འདུག་བ། དང་པོ་རྒན་གྱིས་དེ་ཟ་ཤོག་ད་ཁྱོད་ང་ཡར་འགྲོ་ཐུབ་མི་འདུག་ཚ་དཔེ་སྐམ་པོ་ཆགས་སོང་། དཔེ་སྐམ་པོ་ཆགས་འགྲོ་མ་ཐུབ་པས། ད་དཔེ་ཆ་ཤི་ས་དྲན་སོང་། ད་གལ་མི་འདུག་དྲན་སོང་། ད་ངས་རྒན་ལ་ཞུས། ད་ང་ད་ཤི་དཔེ་ཆ་ཤི་ས་རེད། རྒན་ང་ཐུགས་སྨོན་གནང་རོགས་བྱེད། ད་གལ་མ་ཡང་ཁྱོད་ང་འདི་འདྲ་བྱས་སྐྱེ་བ་ཞིག་ལེན། ཡང་ཁྱོད་རྒན་ཁྱོད་ཚོ་འདི་འདྲ་བྱས་ལ་སྐྱེ་བ་ལེན་ཐུབ་ཡ་བྱེད། ད་ཡང་གྲྭ་ས་འདི་ན་སྐྱེ་བ་ལེན་སྨོན་ལམ་རྒྱབ་ཅིག་ལབ་ཡིན་པ། ཁོ་དེ་འདྲ་ཞུ་ཡིན་རྒན་ལ། རྒན་གྱིས་ཁྱོད་སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད། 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 ད་ཁྱོད་རང་ད་ལྟ་མར་འགྲོ། རྒན་མཉམ་དུ་མར་འགྲོ་ཤོག་དེ་མར་ཁྱེད་ད་ལྟ་རང་མར་འགྲོ་བཏུང་ཤོག་མར་ཅིག་བརྡུང་ཤོག་མར་བརྡུང་ཆུ་ཚང་མ་དང་མར་བླུགས་བྱས་ནས་མར་ཅིག་བཏུང་ཅིག་བཏུང་ཤོག་དེ་ནས་དེ་ཁ་ཐུག་ཅིག་མར་ཉལ་ཤོག་ཟེར། དེ་ནས་ཅིག་པཱ་ལགས་ཁྱོད་རང་ལ་ཏོག་ཙམ་ཅིག་ན་ཞེ་མེར་རྒྱག་ཅིང་པུ་ར་མར་སྐྱུག་མདོག་ཁ་པོ་རེད། དེ་ནས་ཐེངས་མ་གཅིག་གཉིས་བྱེད་མདོག་ཁ་པོ་རེད། དེ་ནས་ཅིག་སོང་ནས་ཁྱོད་རང་ཨ་ནི་སང་ཉིན་དེ་ཁྱོད་རང་ཡང་སེ་འགྲོ་ཡ་མེད། ད་དགོང་དག་ཡང་སེ་འགྲོ་གི་རེད་གསུངས་སོང་། 100%་རེད་འདུག་ད་དཀོན་མཆོག་གསུམ། ད་ག་རང་རེད། རྒན་ང་མར་ཁ་ཁ་ཁྲིད་སོང་། མར་ཁྲིད་ཀྱི་ནས་མར་ཆུ་ཁོལ་མ་ཞིག་བསྐོལ་སོང་། ང་རང་ང་ལ་ཉལ་བསྡད་ཡོད་རེད། ཆུ་ཁོལ་ཞིག་བསྐོལ་སོང་། ངས་ཁོ་རང་དེ་ཆུ་ཁོལ་དེ་བཞག་སོང་། དེ་དེ་ཇ་དམ་ཅིག་ད་ག་པར་ཡོད་རེད་ད། མོག་དཀར་པོ་ཞིག་ཁྱེར་ཡོད་རེད། དམག་མིའི་མོག་དཀར་པོ་ཆེན་པོ་ཅིག་དེ་འདྲ་ཅིག་ནང་ལ་ཨ་ནི་ཆུ་ཁོལ་མ་ཞིག་བླུགས་ཏེ་བཞག་སོང་། དེ་དེ་ཏིག་ཏ་དེ་མར་བརྡུང་ཅིག་བཏུང་ཅིག་བཏུང་ཅིག་ཉལ་བཞག་ཅིག་མགོ་ཅིག་ལྟ་ཅིག་བླ་མ་རྒྱལ་བ་མཁྱེན། དངོས་གནས་སྐྱབས་སོང་། དངོས་གནས་སྐྱབས་སོང་། དཀོན་མཆོག་གསུམ། གང་ཡིན་གང་ཡིན་རེད་ཤག་པ། གྲོད་ཁོག་ནང་ལོགས་ཡ་སྐད་སྡིགས་ར་རྒྱག་གི་འདུག་གང་ཡིན་གང་ཡིན་རེད་ཤག་པ། དེ་ནས་ཨར་བསྟན་མི་འདུག་སྐར་མ་ཁ་ཤས་རྗེས་དེ་གཅིག་སྐྱུག་སོང་། དངོས་གནས་དྲང་གནས་པ་གཅིག་སྐྱུག་བཞག་སོང་། གཅིག་སྐྱུག་བཞག་སོང་། སེ་བཏང་བཏང་ཅིག་མར་པོ་ར་སྐྱུག་སོང་། དེའི་རྗེས་དེ་ལ་ཡང་དགོང་དག་དེ་ཡང་སེ་ཆགས་ཤག་རྒན་སླེབས་སོང་། ད་ཁྱོད་ཁ་ལག་འབྲས་ཐུག་ཟ་ལབ་སོང་། འབྲས་ཐུག་གཏོང་། རྒན་ལབ་སོང་། རྒན་ཉི་མ་གིས་ལབ་སོང་། འབྲས་ཐུག་འདྲ་བོ་སྤྲད་ཤོག་འདྲ་མི་འདྲ་མ་སྤྲད་ལབ་སོང་། ཨོ་ད་སོ་དེ་གསུངས་སོང་། དེ་ད་ག་ད་འབྲས་ཐུག་སྤྲད་དུས་དགོང་དག་འབྲས་ཐུག་བཏུང་བཞག་ཡིན། ག་འདྲ་འདུག་ད་དེ་ཡག་པོ་ཆགས་ཤག་གཟུགས་ཏོག་ཙམ་ཅིག་ ས་དགེ་རྒན་རོ་ཆ་ཚུར་ཅིག་ཟུར་ལ་ཤུགས་རེ་སླེབས་ཤག་ལབ་ཡིན་པ། ད་འགྲེལ་བཤད་འགྲེལ་བཤད་འགྲེལ་བཤད་ལ་འབྲེལ་གཏུག་གཏོང་ན་འབྲེལ་གཏུག་གཏོང་དུས་ངས་སང་ཉིན་ཞོགས་ཀས་ཡང་སེ་ཆགས་ཤག་སང་ཉིན་ཞོགས་ཀས་ཡང་སེ་ཆགས་ཡང་རྒྱུ་སྨན་དེ་བཏུང་། ཡང་རྒྱུ་རྒན་དེ་ཡར་འགྲོ་ཡིན། ད་ག་འདྲ་ཆགས། ཨོ་དེ་ཤི་མི་འདུག་ཁྱོད་ཤི་མི་འདུག་ཤི་མི་འདུག་གསུངས་སོང་། ཨ་ད་འདི་ད་ཁྱོད་མ་འོངས་པ་མི་ལ་ཕན་ཐོགས་བྱེད་ཀྱི་རེད་ད། ཁྱོད་ཕན་ཐོགས་བྱེད་ཀྱི་རེད་ད། དེ་འདྲ་གསུངས་སོང་ད། ཕན་ཐོགས་བྱེད་ཨ། ཕན་ཐོགས་བྱེད་ཨ། རྒྱལ་བ་ཡིད་བཞིན་ནོར་བུ་སེམས་བཞག་རྒྱལ་བ་ཡིད་བཞིན་ནོར་བུ་སེམས་བཞག་གསུངས་སོང་དེ་འདྲ། རྒྱལ་བ་བསྟན་འཛིན་རྒྱ་མཚོ་སེམས་བཞག་ལས་ཀ་བྱེད་ཤོག་ཨ་གསུངས་སོང་། ག་དུས་འདི་གསུངས་སོང་། ཁྱོད་མི་དཔེ་ཁ་ཐུག་ཁ་ཐུག་ཡིན་ད་གསུངས་སོང་། ང་འདི་ལ་དགའ་པོ་ཡོད་གསུངས། རྒན་ཁོ་རང་ཤེས་ཁོ་འདི་འདྲ་བྱས་དཔེ་མི་སྲིད་རླུང་འཚུབ་པོ། ཨ་ནི་རྒན་དཔེ་ཁོ་རང་ཁ་རི་ཁ་ཐུག་ཡོད་རེད། རྒན་འདི་འདྲ་བྱས་ཡོད་ད། ད་དེ་འདྲའི་བསམ་གྱིས་མི་ཁྱབ་པ་ང་ཚོའི་གྲྭ་ས་ནང་ལ་དགེ་བའི་བཤེས་གཉེན་ཞེ་པོ་དེ་འདྲ་ཁྱད་པར་མང་པོ་ཡོད། ཞབས་གཏུག་མྱོང་། དེ་འདྲའི་གི་ད་ཞབས་གཏུག་བྱ་ཡིན་མིན། ཨ་ནི་ད་གྲྭ་པ་ཐེབས་ཆག་ཅིག་ཡིན། ད་འདི་ཚོ་གི་ཐུགས་རྗེ་བྱིན་རླབས་དང་འདི་ཚོ་གི་བཀའ་དྲིན་དང་དགེ་བའི་བཤེས་གཉེན་འདི་ཚོ་བཀའ་དྲིན་དང་རྒྱལ་བ་ཡིད་བཞིན་ཐུགས་རྗེ་བཀའ་དྲིན་ག་དུས་ནས་བརྗེད་ཀྱི་མེད་ད། རང་སྲོག་ཐུག་སོང་ན་ཡང་སུ་གིས་བྱེད་སོང་ན། བོད་རྩ་དོན་དང་བོད་མི་རིགས་ཀྱི་དོན་དག་ལ། ཆོས་དང་རིག་གཞུང་དོན་དག་ལ། དགེ་བའི་བཤེས་གཉེན་དོན་དག་ངས་དུས་ནམ་ཡང་སོ་སོ་གི་ཨ་ནི་དད་པ་ལོག་ཡ་དང་། བོད་མི་རིགས་ལ་ཡ་ཨ་ནི་བོད་མི་ས་ཡ་དྲུག་གི་དོན་དག་ལ་ངས་ཨ་ནི་སྤྱོད་པ་ལོག་ཡ་དང་རྩ་བ་ཉིད་དུས་ནམ་ཡང་དུས་བསམ་བཏང་གི་མ་རེད། འོ་ཡ། ད་ད་རིང་མི་དེ་ང་ལ་ག་འདྲ་བཤད་ཤག་དཔེ་ཐབས་སྐྱོ་པོ་རེད་བ། ཨ་ནི་ཁོ་མི་དེ་རྗེས་ལ་ང་ལྟ་དུས་ཧ་གོ་སོང་ད། མི་དེ་ག་འདྲ་ཞིག་འདུག་ཟེར་ན་ངས་གནས་ཚུལ་ག་རེ་ག་རེ་ཟེར་རྡོ་རྗེ་གདན་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་དུས་དབང་ཞིག་གནང་དུས་སྒང་ལ་ཁོ་དེ་ག་བ་ག་ཚོད་འགྲོ་ནས་དཔེ་མི་ལ་རྙོག་དྲ་བཟོ་བ་བརྩི་གི་འདུག་ཁོ་རྒྱུགས་ནས་སྐད་ཆ་དྲིས་དཔེ་ཆ་རེ་སྤྲད་ཇ་རེ་སྤྲད་ག་ཅིག་ཁ་ལག་ཟ་ཁ་ལག་ཟ་ཅིག་སྤྲད་གི་ཅིག་ཡོད་མདོག་ཞིག་བྱེད་ཀྱི་འདུག་བ། དེ་འདྲའི་ཅིག་མི་ལ་བསླུ་བྲིད་བྱེད་མཁན་མི་ཅིག་རེད་འདུག་བ་ཁོ་ཚོ་དྲངས་ཏེ། དེ་ཚོ་ཐོག་ལ་ང་ཚོ་བོད་པ་ས་ཡ་དྲུག་དོ་སྣང་ཡག་པོ་སྤྲད་དགོས་འདུག་མི་ད་ལྟ་འདི་འདྲ་ཅིག་རེད་ཤག་ད་ཞིབ་ཕྲའི་གནས་ཚུལ་པུ་ར་ཡོང་གི་རེད་ཁོ། ག་རེ་ཡིན་ན་གལ་ཡོད་མ་རེད་ཁོ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ག་འདྲས་ཅིག་དྲུང་ཆེ་དེ་དར་ནག་ཚོགས་པ་གི་ཚོགས་གཙོ་རེད་ཟེར་ལབ་ཀྱི་འདུག་ད། ད་འདི་འདྲས་ཀྱི་ཚོགས་པ་ཅིག་ཡོད་པ་ན་ང་ཚོ་བོད་མི་ས་ཡ་དྲུག་འདི་ཚོའི་ཐོག་ལ་ཡང་མགོ་སྐོར་མ་སྐོར་ཅིག་དང་བཀའ་རམས་པའི་དགེ་བའི་བཤེས་གཉེན་དང་ཆོལ་ཁ་ཆོས་ལུགས་ཀྱི་དབུ་ཁྲིད་ཡོངས་སུ་རྫོགས་པ་གི་འདི་འདྲའི་རིགས་ལ་ཡང་རྩ་བ་ཉིད་ནས་མགོ་སྐོར་མ་དེ་ང་ཚོ་ཚང་མས་རྡོག་རྩ་སྒྲིལ་བ་གལ་ཆེན་པོ་ཞེ་པོ་རེད་ཤག་དེ་འདྲས་ཀྱི་ཆ་ནས་ངས་ད་རིང་ང་རང་གི་གནས་སྟངས་འདི་ད་ཞུ་འདོད་བྱུང་སོང་། འོ་དེ་འདྲས་ཅིག་རེད་ཤག་རྩ་བའི་ཆ་བཞག་ནས་དེ་སྐོར་ལ་ཡ། ཞུ་འདོད་དུ་གལ་མ་བྱུང་། ད་ཡི་སྐོར་ལམ་ལ་བཞག་ཤོད་གལ་མི་འདུག་དེ་ཞུ་ཞུ་གལ་མ་རེད། དུས་རྣམ་པ་ཀུན་ལྡན་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་ཆོས་སྟོབས་ལྔ་དེ་ཞུས་ཚར། དབང་ལུང་མན་ངག་ད་ག་ནས་ཞུས་ཚར་ཡོད་རེད། ང་ཚོ་རྒྱུད་ལ་ཡོད་རེད། བྱང་ཆུབ་སེམས་དང་སྟོང་ཉིད་དུ་ལྟ་བ་དེ་ག་དུས་ནས་ཉམས་ལེན་བྱེད་ཟེར་ལ་དེ་ག་དུས་ནས་བསམ་བཏང་གི་ཡོད་ད། དེ་འདྲའི་མི་ཚོ་ནང་བཞིན་སྦྱངས་པའི་ཡོན་ཏན་དང་སྐྱེས་སྟོབས་ཡོན་ཏན་དང་ཞེ་པོ་མེད་ན་ཡང་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་དེ་ཡི་ཆོས་དེ་ཉམས་ལེན་བྱས་ནས་ག་དུས་འདི་དྲན་བསྡད་ཡོད། དེའི་ནང་བློ་སྦྱོང་ཚིག་བརྒྱད་མ་དང་ལག་ལེན་སོ་བདུན་མ་དང་ལམ་རིམ་བསྡུས་དོན་དང་ད་དབུ་མ་དང་ད་འདི་ཚོ་ཐོག་ལས་གང་ཐུབ་ཐུབ་སོ་སོ་གི་ཉམས་ལེན་དུ་བསམ་བློ་བཏང་བསྡད་དེ་ཡོད། གསུང་ཆོས་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་གསུང་ཆོས་ག་དུས་ནས་ཉན་གི་ཡོད་དེ་སོ་སོ་སེམས་ལ་ཞེ་པོ་ཕན་གི་འདུག་ད་ག་ནང་བཞིན་ཆོས་ལུགས་ཡོངས་སུ་རྫོགས་པ་གི་དབུ་ཁྲིད་ག་རེ་ཟེར་བ་རེད་ད་གསུང་ཆོས་དེ་ཚོ་ཉན་གི་ཡོད། གང་ཐུབ་ཐུབ་དེ་ཉན་གི་ཡོད། དོ་སྣང་སྤྲད་ཀྱི་ཡོད། ཞེ་དྲག་ཅིག་བློ་རྒྱ་ཐུབ་ཀྱི་མི་འདུག་ད། གང་བཤད་པ་དེ་སེམས་ལ་བཞག་དེ་འདུག་ཉམས་ལེན་བྱེད་ག་དུས་ནས་མི་ལ་འདི་གང་ཐུབ་ཐུབ་བཤད་དེ་བྱེད་དགོས། ཆོས་ཚོང་རྒྱག་འགྲོ་གི་དང་སྨད་ཚོང་རྒྱག་འགྲོ་གི་དང་གཅིག་མི་ལ་ཡ་དེ་འདྲའི་མ་རབས་བྱེད་རྩ་བ་ཉིད་ནས་བསམ་བློ་མེད་ད། དེ་འདྲ་མེད་ད། ད་ལྟ་ཁོའི་སྐད་ཆ་བཤད་སྟངས་དེ་དཔེ་མི་སྲིད་ཐབས་སྐྱོ་པོ། ད་འདི་འདྲའི་རྐྱེན་ཆུང་ཆུང་ཅིག་ལ་ཡ་ཟིན་ནས་སྐད་ཆ་དཀྲོག་འོང་འདུག་ཨ། ད་མི་དེ་གིས་ང་ཚོ་ལ་ལོག་བཤད་བྱེད་ཀྱི་འདུག་ཨ་མང་པོ་ཅིག་ག་རེ་ད་དེ། དེ་ངེད་ཀྱི་ད་ལྟ་གནས་ཚུལ་དེ། ཁོས་ད་ལྟ་འདི་འདྲ་བཤད་པ་དེ་ཧང་སང་ཡ་རེད་བ། སང་ཉིན་ང་གནས་ཚུལ་དེ་སང་ཉིན་ང་དེ་ཁོ་ཚོ་གི་འདི་བྱེད་དགོས་ཀྱི་རེད། ངན་པ་ལ་སོགས་ན་འདི་ང་ཚོ་འདི་བྱེད་དགོས་ཀྱི་རེད་དེ། དེ་ཚོ་སྐོར་ངས་ད་ལྟ་ཤེས་ཀྱི་མ་རེད་དེ། ད་ད་ལྟ་ངས་ཁ་སང་ཅིག་ང་འདི་བཤད་ང་རང་ཚོ་ང་ཚོ་ག་རེ་དྲི་བ་བཏང་དེ་ངས་འདི་ལན་རྒྱག་འགྲོ་གི་རེད་བ། ད་རིང་འདི་མ་བཤད་རང་བཤད་བྱུང་སོང་། ང་ཚོ་ག་རེ་ཟེར་ན་བོད་མི་ས་ཡ་དྲུག་གི་ཆོས་ལུགས་དབུ་ཁྲིད་ཡོངས་སུ་རྫོགས་པ། དགེ་འདུན་པ་ཡོངས་སུ་རྫོགས་པ། ཆོལ་ཁ་གསུམ་གྱི་མི་རིགས་ཡོངས་སུ་རྫོགས་པ། བོད་མི་ས་ཡ་དྲུག་གི་མི་རིགས་ཡོངས་སུ་རྫོགས་པ། རྩམ་ཟན་ཡོངས་སུ་རྫོགས་པ་གི་དེ་འདྲའི་གི་མི་དེ་ཚོ་ཡ་སེམས་ལ་བཞག་ནས་ང་ཚོ་དོ་སྣང་སྤྲད་དགོས་གལ་ཆེན་པོ་རེད་ད། ཡར་དཀྲུག་གི་འདུག་མར་དཀྲུག་གི་འདུག་དགའ་མི་དགའ་དུ་བྱེད་བཅུག་བླ་མ་ལ་དཀྲུག་དགེ་བཤེས་ལ་དཀྲུག་གྲྭ་པ་ནང་ལོགས་དཀྲུག་མི་མང་ནང་ལོགས་དཀྲུག་ཆོལ་ཁ་ནང་ལོགས་དཀྲུག་དེ་ནས་དེ་མིང་ཁྱེར་བཟོས་ནས་དཔེ་སྤྱི་ཚོགས་ནང་དཀྲུག་གི་འདུག་ང་ཚོ་ག་རེ་བཟོས་ཡོད། ག་རེ་ང་ཚོ་ལ་བག་ཆགས་བཞག་ཡོད། ད་ལྟ་བར་དུ་རྒྱལ་བ་ཡིད་བཞིན་ཐུགས་རྗེ་བཀའ་དྲིན་གཅིག་མེས་པོ་སྔོན་མ་དེ་ཚོ་བཀའ་དྲིན་རང་སྲོག་བློས་བཏང་ཡོད་རེད། 59ལོ་ལ་ང་ཚོས་གྲུ་གུ་ཐང་ལ་དམག་གི་དེ་དམག་ཁ་ཚེ་འདི་བཙུགས་བཞག་རྒྱུ་བཙུགས་བཞག་ཡོད་རེད་ཞེ་པོ་ཅིག་དེ་ཚོ་གི་བཀའ་དྲིན་ཐུགས་རྗེ་ལ་བརྟེན་ཏེ་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་ལ་གདན་འདྲེན་ཞུ་ཐུབ་ཡོད་རེད། དེ་ཚོ་པར་སེམས་ལ་བཞག་པ་གལ་ཆེན་པོ་རེད། དེ་བཀའ་དྲིན་ཚོ་དྲན་དགོས་རང་ཚང་མ་གཅིག་གིས་གཅིག་ལ་ལྟོས་བསྡད་རང་ཚང་མ་ཕན་ཚུན་ལྟོས་གྲུབ་རེད། མ་ལྟོས་པ་ང་ཚོ་བསྡད་ཡོད་མ་རེད་ད་སྤྱི་ཚོགས་ནང་ལོགས་ལ། འཛམ་གླིང་དང་དུས་ཚོད་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད། ང་ཚོ་བོད་པ་ད་ལྟ་ད་ང་རང་ཚོ་བོད་པའི་དཔེར་ན་སྨན་གྱི་རིག་གཞུང་འདྲ་བོ་ཆ་བཞག་ཡོད་ན། ད་ ད་སོ་སོ་རང་རྐྱ་འཕེར་བ་བྱས་ཡོད་མ་རེད། བོད་པའི་མི་དེ་རྒྱ་མི་ཡིན་ཟེར་ལབ་ཀྱི་ཡོད་རེད། རྒྱ་གར་ཡིན་ཟེར་གྱི་ཡོད་རེད། ཕར་འཐེན་ཚུར་འཐེན་ཟེར་ང་ཚོ་མེད་པ་བཟོ་གི་འདུག་བ། དེ་མ་བཟོས་ཆེད་དུ་ང་རང་གིས་ཤུགས་རྒྱབ་བྱས་ནས། ཨོ་ཡ། ཨ་རི་ལ་སླེབས་ཡིན། ཡུ་རོབ་ལ་ཕྱིན་པ་ཡིན། ཨུ་རུ་སུ་ན་སྤེལ་གྱི་ཡོད་གང་ཐུབ་ཐུབ་བྱས། ད་དེ་ཡག་པོ་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་དང་དོལ་རྒྱལ་མི་བསྟེན་མཁན་དང་སྐྱབས་མགོན་ལམ་ཕྱོགས་འགྲོ་མཁན་དང་མི་ཡག་པོ་ཅིག་ཡིན་ཟེར་དུས་སྒང་ལ་དེ་ལ་ཁ་གཏད་བཅག་མཁན་མང་པོ་སླེབས་ཀྱི་འདུག་བ་ད། ཕྲག་དོག་བྱེད་ཀྱི་འདུག་བ་ད། ཨ་ནི། ལར་ནས་སོ་སོ་གི་ཏིས་སོ་སོ་དང་ཉེ་རིང་ཡོད་མཁན་ཚོ་འདི་ལ་སྡུག་གི་འདུག་བ། དེ་འདྲ་ད་མ་རེད་བ། གྲྭ་པ་ཡིན་ན་རེད། དགེ་བཤེས་ཡིན་ན་རེད། མི་སྐྱ་ཡིན་ན་རེད། ད་ག་ནས་ཚང་མ་དེ་འདྲ་བྱེད་བསྡད་ཡོད་དོ། ཡག་པོ་མ་རེད། ང་ཚོ་གཅིག་གཅིག་ལ་རོགས་པ་བྱེད། གཅིག་གཅིག་ལ་ཕན་ཐོགས་བྱེད། ངས་ག་དུས་ནས་དཔེ་བཞག་གི་ཡོད་བ། ཇིའུ་མི་རིགས་དང་ཁ་ཆེ་མི་རིགས་ག་འདྲ་ངན་པ་འདུག་ལབ། ང་ཚོ་ག་རེད་ད། གཅིག་འཐེན་དེ་མ་བྱེད་རོགས་བྱེད་ཞུ་དེ་འདྲ་ཡིན། འོ་འདི་གི་ཆེད་དུ་ལ་ད་རིང་ངས་ཀྱི་ཞུ་དགོས་ཡོད་དེ་གནད་འགག་དེ་འདྲ་ཅིག་ཡིན། འོ་དེ་འདྲ་དུས་སྒང་ལ་ད་ང་ཚོ་བོད་མི་ས་ཡ་དྲུག་གི་དང་ཨ་ནི་ཆོས་བརྒྱུད་ཁག་གི་བླ་མ་བླ་ཆེན་ཁག་དང་ད་ག་ནི་ཚང་མས་ཀྱི་དེ་འདྲ་གི་མིག་དང་ང་ཚོ་ཚང་མས་དོ་སྣང་སྤྲད་ནས་མ་བྱས་པ་ཡིན་ན། ཨ་ནི། ཆུང་ཆུང་ཅིག་གི་དོན་དག་ཆེན་པོ་བཟོ་ཡས་ཀྱི་འཆར་གཞི་བཏིང་གི་འདུག་ཨ། དཀྲུགས་ནས་དེ་ཚོ་རྩ་བ་ཉིད་མེད་པ་བྱས། མེ་ཆུང་ཆུང་ནས་མར་བསད་བསམ་བཏང་དགོས་རེད་བ། མེ་ཆུང་ཆུང་འབར་ཡས་བསམ་བཏང་རྒྱུ་ཡོད་མ་རེད་བ། འོ་དེ་དཔེ་གལ་ཆེན་པོ་རེད་ཤག་ཞུས་དེ་འདྲ་ཡིན། འོ་དེ་འདྲ་ད་ངས་ཀྱི་ད་རེས་གནས་ཚུལ་དེ་འདྲ་ཞུས་ཨ་ནི། འོ་དེ་འདྲ་ཅིག་ད་བོད་མི་ས་ཡ་དྲུག་དང་ཨ་ནི་མགོ་ལ་དབུ་ཁྲིད་བྱས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་ཐུགས་ཕམ་མ་ཡོང་ཡ་ཅིག་དང་དེ་ཚོ་གི་དེ་འདྲ་མ་ཡོང་ང་ཚོ་ལས་ཀ་བྱེད་དགོས་གལ་ཆེན་པོ་རེད། ཨ་ནི་གནས་ཚུལ་ག་རེ་ཤེས་པ་ཡིན་ན། བཟང་དག་ངན་དག་ཡག་པོ་དེ་གནས་ཚུལ་ཡག་དེ་གསུང་དགོས་ཡ་གལ་ཆེན་པོ་རེད། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་དགའ་འགྲོ་གི་རེད། ཨ་ཙི་སྐུ་ཞབས་དགེ་བཤེས་ལགས་འདི་འདྲ་བྱེད་ཀྱི་འདུག་ཟེར་ཡ་འགྲོ། དེ་འདྲ་རེད་ཤག་དེ་ཏག་ཏག་ཧ་གོ་གི་རེད། ཁོ་རང་ཚོ་གི་འདི་ན་ར་བཤད་ཅི་ཚགས་པར་སྟོན་གྱི་ཡིན་ན་རེད། ཊི་ཝི་འདི་ལམ་སང་ཧ་གོ་གི་རེད། མི་ཚོ་གི་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་ཕར་ཕྱོགས་ནས་མི་དེ་ལ་ཡ་ཨ་ནི་ཅི་ཡ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བརྩི་མཁན་དང་བོད་གཞུང་གི་ལམ་སྟོན་དང་བོད་མི་རིགས་ཀྱི་དོན་དག་དང་ཁོ་རང་གི་དེ་དཔེ་འདི། ཧང་སང་ཡ་གི་དེ་ཞེ་པོ་ཅིག་རེད་ཤག་ཟེར་མཁན་ཅིག་དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་མ་དགའ་མཁན་མི་ཡོད་རེད་བ། བོད་མི་མང་ལ་མ་དགའ་མཁན་མི་ཡོད་རེད་བ། བོད་མི་ལ་མ་དགའ་མཁན་མི་ཡོད་རེད་བ། དེ་ཚོ་གི་མཉམ་དུ་ལ་ཡ་ནི་འཛུལ་བྱས་ནས་ཨ་ནི་འདྲ་མི་འདྲ་ཅིག་ཡོང་གི་འདུག་བ། དེ་ཚོ་པོ་སེམས་ལ་བཅག་བྱས་ནས་ང་ཚོ་དོ་སྣང་སྤྲད་དགོས་ག་རེ་ཟེར་ན་དེ་ཚོ་དྲངས་ཏེ་ང་ཚོ་གི་ཧང་སང་ཡ་གལ་ཆེན་པོ་རེད། ད་ལྟ་ཁོ་གིས་དེ་འདྲ་དཀྲུགས་སོང་། ད་དཔེ་ཞེ་པོ་དེ་ཡང་འཆར་གཞི་བཏིང་གི་འདུག་ཁོ་འཆར་གཞི་བཏིང་གི་འདུག་བོད་ནང་ལ་དཀྲུག་ཤིང་རྒྱག་ཡ་བྱེད་ད་ང་ལ་ཡ་ཡིན་རྒྱུ་འདི་རེད་བ། ད་གཟའ་སྤེན་པ་ཉིན་མོ་དེ་ང་ཐོན་དུས་གང་འདི་མ་ཐོན་ཡ་ཐབས་ཤེས་དང་འདི་སྒང་ལ་སྡིགས་ར་བསྐུལ་དགོས་སྐད་ཆ་རེད་བ། ཕོ་ལོ་ཕལ་ཆེར་50་ཙམ་འགྲོ་སོང་། དུས་ནམ་ཡང་སྡིགས་ར་མ་བསྐུལ། 59་ལོ་ལ་ཡ། ཕ་མ་སྤུན་མཆེད་ཡོངས་སུ་རྫོགས་པ་བོད་མི་ས་ཡ་དྲུག་གིས་རང་སྲོག་ག་ཚོད་བློས་བཏང་ཚར་སོང་། མི་རིགས་དོན་དག་ལ། མི་འདི་འདྲའི་ཁ་ཤས་ཅིག་གིས་ང་ལ་འདི་སླེབས་འོང་བ་ཡིན། དངོས་གནས་དྲང་གནས་ཀྱི་ཡ་མ། སྙིང་རྗེ་རེད་ད་སྙིང་རྗེ། དེ་འདྲ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། ང་ཚོ་ཆོས་བྱེད་མཁན་ཁོ་རང་སྔོན་མ་ནས་གྲྭ་ལོག་རེད་དོ། རྣམ་རྒྱལ་གྲྭ་ཚང་གྲྭ་པ་རེད་དོ། གྲྭ་ཟུར་རེད་དོ། ད་ག་རེ་མི་སྐད་ཆ་རེད། ད་ཆོས་ཤེས་ཀྱི་ཡོད་སྐད་ཆ་ཟེར་གི་ཡོད་རེད། ག་རེ་ཟེར་གི་ཡོད་རེད། ད་དེ་བྱེད་སྟངས་དེ་འདྲ་རེད་བས་ད། འོ་འདི་འདྲའི་རིགས་ཅིག་ཡོད་རེད་བ། དེ་འདྲ་བྱེད་དེ་ཅིག་འདུག་དེང་སང་སྤྱི་ཚོགས་ནང་ལ་དཔེ་དཀྲུག་དེ་འདྲ་རིགས་ང་ཚོ་མི་མང་ཚོ་གི་ཚིག་ར་ཉན་རྒྱུ་ཡོད་མ། འདི་ཚོ་དྲང་འདི་ལ་དོ་སྣང་ཡག་པོ་སྤྲད་རོགས་བྱེད་ཞུ་ཡས་དེ་འདྲ་ཡིན། མི་འདི་ལ་སྙིང་རྗེ་ཡིན་མ་གཏོགས་མི་འདི་ལ་ཁ་འཛིན་མེད་དང་འཁོན་འཛིན་མེད། ཁོས་དེ་འདྲ་བྱེད་ཀྱི་འདུག་བ། ཡར་དཀྲུག་མར་དཀྲུག་ཁ་བ་ཁ་ས་འགྲོ་དེ་ངེས་ཅིག་རེད་ཤག་དཀྲུག་ནས་ཨ་ནི་གནས་ཚུལ་དེ་འདྲ་སྡུག་ཅག་བཤད་དེ་ངེས་ཅིག་རེད་ཤག་དེ་འདྲ་ཡིན་ཚུལ་ཚང་མས་ཀྱིས་འདི་ལ་ཡ། བོད་མི་ས་ཡ་རྡོག་རྩ་སྒྲིལ་རོགས་བྱེད། ང་རང་ངོས་ནས་འདི་རྩ་བ་ཉིད་ནས་འདི་ལ་ཡ། ཨ་ནི་ཅི། དེ་འདྲས་ཀྱི་ཅི་བྱ་རྒྱུ་དང་མ་བིན་ཅི་བྱ་རྒྱུ་དང་མ་རབས་ཅི་བྱ་རྒྱུ་དང་ཅི་མི་ལ་ཡ། ཨ་ནི་སྨན་རྫུན་མ་བཟོས་འགྲོ་དང་སྨན་རྩ་བ་ཉིད་ནས་མེད་ད། སྨན་བཟོ་ཡས་ཀྱི་ནུས་པ་ཡོད། བཟོ་ཡས་ཀྱི་བཟོ་ཤེས་ཀྱི་ཡོད། བཟོ་ཡས་ཀྱི་དེ་འགྲོ་སྟངས་ཧ་གོ་གི་ཡོད། ཡིན་ནའི་ད་མཐུན་རྐྱེན་འཛོམས་མ་ཚུགས་ཅིག་ཡོང་གི་རེད་མ་གཏོགས། ད་ལྟ་གི་དམིགས་ཡུལ་དེ་འདྲ་མེད། སྔོན་མ་ནས་ཕ་གིའི་ལྡི་ལི་ལ་ད་ལྟ་ཨེམ་ཆི་ཉི་མ་དང་ཁོ་ཚོ་གི་བཙུགས་བྱས་དུས་ང་ཚོའི་དེ་ད་ག་ཡོད་རེད། ངས་དེ་ཡོད། ཁོ་ཚོ་ཧ་གོ་གི་རེད། ངས་རྗེས་ལ་སྒོ་བརྒྱབ་ཅིག་ཅི་རེད། རྗེས་ལ་ནི་གཞི་མེད་ཚོ་ཁོ་རང་ཚོ་ཁ་ཤས་ཅིག་ལ་ད་དུ་ཁྱོད་རང་ཚོ་བྱེད་ན་སྨན་ཁང་བྱེད་ཁྱོད་རང་བྱེད་ཟིན་ཨེམ་ཆི་ཁ་ཤས་ཅིག་ལ་ངས་མ་ཁྱོད་རང་བྱེད་ན་བྱེད་ཤོག་ལབ་འདུག་བཙུགས་ཤོག་ཟེར། ཁྱོད་རང་བཙུགས་ཟེར་ནས་དེ་གས་ཡོད་མ་གླ་ཆ་ང་ཚོ་དེ་ཤོག་རེད་ལ་བཤད་ཡིན། ཁ་ཤས་ཡ་ཡ་ཁས་ལེན་པོ་ར་ཕྱིར་དེ་རྗེས་ལ་བྱེད་མ་སོང་། ཁོ་རང་ཚོ་ཡང་བསམ་བློ་གཞན་མ་ཡོད་ཀྱི་རེད་བ། དེ་ཡིན། འོ་དེ་འདྲའི་གནས་ཚུལ་བྱུང་རེད། དེ་ཚོ་ཁྱེད་སྐུ་མཁྱེན་མ་རེད། དེ་ཚོ་ཆུང་ཆུང་རེད། གནས་ཚུལ་དེ་ཚོ་དང་ཆུང་ཆུང་རེད། ཆེན་པོ་ད་ལྟ་བཟོས་བསྡད་ཀྱི་འདུག་བ། ད་ལྟ་འདི་ག་རེ་ཟེར་བ་དེ་དར་ནག་ཚོགས་པ་ཚོགས་གཙོ་རེད་ཟེར་གྱི་འདུག་ཁོ་དེ་རྣམ་རྒྱལ་གྲྭ་ཚང་གྲྭ་པ་རེད་ཤག་མགོ་མང་པོ་རེད་ཅིག་འདུག་བ། དེ་འདྲ་ཅིག་འདུག་ད་འདི་འདྲས་ཀྱི་ད་བོད་པའི་སྤྱི་ཚོགས་ནང་དཀྲུགས་ནས་ང་ཚོ་ཚང་མར་མ་བདེ་བ་བཟོ་གི་འདུག་བ། དེ་སེམས་ལ་བཅག་རོགས་གྱིས། དུས་ནམ་ཡང་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དང་འགལ་བ་དང་བོད་གཞུང་གི་བཙན་བྱོལ་བོད་གཞུང་གི་ལམ་ག་རེ་སྟོན་པ་དེ་གང་འགྲོ་གི་རེད་མ་གཏོགས། དུས་ནམ་ཡང་ལུས་པོ་ཆུ་ནང་ག་རེ་བྱེད་ཀྱི་མ་རེད་ད། འོ་དེ་སེམས་ལ་བཞག་རོགས་གྱིས། འོ་དེ་འདྲ་ཡིན། ཨ་ནི་བོད་མི་ས་ཡ་དྲུག་ཡོངས་སུ་རྫོགས་པ་ལ་ཨ་ནི་ འོ་དེ་འདྲའི་ད་རིང་གནས་ཚུལ་འདུག་མི་དེ་འདྲའི་བཤད་བཞག་ཡོད་དེ་ཁྱོད་ཚོ་ཧ་གོ་གི་རེད། ཕྲག་དོག་དང་ཨ་ནི་གཞི་མེད་སྐྱོན་བརྗོད་དང་མ་དགའ་བ་བྱེད་བཞག་རྒྱུ་དེ་འདྲ་རེད། མ་འོངས་པ་ལ་ཡང་ཨ་ནི་སོ་སོ་གི་ལོ་རྒྱུས་ཅིག་ཨ་ནི་བཟོ་དགོས་དྲན་གྱི་འདུག་ད་ཕྱི་གསལ་ནང་གསལ་ཅིག་མ་འོངས་པ་ལ་བཟོའི་འཆར་གཞི་ཅིག་ཡོད། ཡིན་ན་ད་དངོས་གནས་དྲང་གནས་ང་རང་གི་སྐྱེ་བ་སྔོན་མའི་གི་ལས་དང་བསོད་ནམས་དང་ཅིག་མང་པོ་ཅིག་ག་དུས་ཡིན་ན་གཉིད་ལམ་འགྲོ་གི་རེད། ག་རེ་ཡིན་ན་ལམ་དུ་འགྲོ་ཅིག་འགྲོ་བསྡད་དུས་ད་ལྟ་དེ་འདྲའི་ཅིག་ནས་ད་མ་ཅིག་འཛམ་གླིང་ཡོངས་ལ་ཡ་ཅིག་ཕན་ཐོགས་ཆེ་ཡིན་གང་ཐུབ་ཐུབ་ཅིག་བྱས་བཞག་ཡོད། ད་འདི་གི་ལས་འབྲས་ཅིག་ཡོད་པ་འདྲ་ཅིག་འདུག་ད་ཡིན་ན་ཡང་མི་ཡག་པོ་ཆགས་འགྲོ་དུས་སྒང་ལ་མི་ཏིས་ཡག་པོ་ཆགས་ཅིག་བཟང་པོ་དཔེ་འདི་ཆགས་དུས་སྒང་ལ་ཨ་ནི་རྐང་པ་འཐེན་མཁན་དང་ཕྲག་དོག་ཅིག་ང་ཚོ་བོད་པའི་སྤྱི་ཚོགས་འདུག་ཨ། དེ་ལབ་ཀྱི་འདུག་ཟེར་མ་རེད། རྒྱ་མི་དཔོན་པོ་གིས་བོད་པ་ཚོ་ཁྱེད་ཅིག་མ་ཁོ་རང་ནང་ལ་ཏག་ཏག་བཟོ་ཤེས་རེད་ཟེར་སོང་། དེ་ཐབས་སྐྱོ་པོ་ཞུ་རོགས། ད་དེ་ཚོ་ད་དེ་དངོས་ཡོད་མི་ཀླད་པ་ཡོད་མཁན་དང་བསམ་བློ་ཡོད་མཁན་ལྟ་དེ་ཡོད་རེད་བ། དེ་འདྲས་མ་བྱེད་རོགས་ཅེས་ཞུ་ཡས་དེ་འདྲས་ཡིན། ཨ་ནི་ད་དོན། ད་ད་རིང་འདི་འདྲས་ཅིག་ཞུ་ཡས་ཡིན། ད་ཚང་མས་ད་ཅིག་ལྷག་ཡོད་ན་ནི་རྗེས་མ་ག་ལེར་ཞུ་ཆོག་ཡོད་ནི། ཨ་ནི་ཅིག་ཁ་ཤས་ལ་སྙན་པ་ཡོད་རེད། ཁ་ཤས་ལ་མ་སྙན་པ་ཡོད་རེད། ཨ་ནི་ཅིག་སོ་སོ་སོ་གི་ཨ་ནི་ཅིག་འཁོན་འཛིན་མ་ཡིན་པ་བྱས། ཕྲག་དོག་མ་ཡིན་པ་བྱས། ཨ་ནི་ཅིག་གནས་ཚུལ་ཅིག་མ་སེམས་པ་མ་མནན་ནས་སོ་སོ་གི་ཨ་ནི་མི་སོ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 ་ལ་ལོ་རྒྱུས་ཡོད་རེད། སོ་སོ་སོ་ལ་ཉམས་ལེན་ཡོད་རེད། སོ་སོ་སོ་ལ་དཀའ་ངལ་འཕྲད་ཡོད་རེད། སྤྱི་ཚོགས་འདི་ནང་ལ་ང་ཚོ་འཇིག་རྟེན་འཁོར་བ་ལ་བསྡད་དེ་ཡོད་རེད་བ། འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ་ཡིན་ཟེར། རེད་བ། རང་སེམས་རང་གིས་བཏུལ་ན་ཡང་བདེ་བ་མཆོག་ཏུ་གྱུར་པ་ཡིན་ཟེར། དངོས་གནས་རེད་བ། རང་གི་སེམས་རང་གིས་བཏུལ་ཐུབ་ན་བདེ་བ་མཆོག་ཏུ་གྱུར་པ་རེད་དོ། ད་དེ་འདྲས་མ་བྱེད་པ་གཅིག་དཀྲོག་བཞག་ཡོད་དོ། གཅིག་དཀྲོག་བཞག་ད་ད་རིང་ཁོ་གི་སྐད་ཆ་དེ་ཉན་སོང་བ་དེ་འདྲས་རེད། ད་སྐད་ཆ་དེ་ནང་དེ་འདྲས་གསུངས་བཞག་འདུག་དཔེ་ཕངས་པོ་རེད། ཡིན་ནའི་ཁོ་རང་ལ་སྙིང་རྗེ་ཡོད། ཁོ་རང་སྙིང་རྗེ་ཡོད། ད་གྲྭ་ལོག་ཅིག་བྱས། ཨ་ནི་ཆོས་ཤེས་མཁན་ཅིག་རེད། བསམ་བཏང་སྟངས་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཅིག་ཁོས་དེ་འདྲ་བྱེད་དགོས་རེད། ག་རེ་ཅིག་དེ་འབད་བརྩོན་བྱེད་དགོས་རེད། ད་ངས་སང་ཉིན་གྱི་གནས་ཚུལ་བཤད་བྱས། ད་གནས་ཚུལ་ཅིག་བཤད་ཡོད་ན་དེ་འགྲིག་ན་འགྲིག་གི་མི་འདུག་དེ་འདྲ་བཤད་སྟངས་འགྲིག་གི་མི་འདུག་ཟེར་ན་གནས་ཚུལ་བཤད་ན་ང་ཚོ་ཕར་ཚུར་བརྡ་ལན་བྱས་ཡོད་རེད་བ། ཁོ་འགྲོ་སྟངས་བྱས་རེད་བ། ད་རིང་འདི་ག་རེ་ཡིན་པའི་སྐད་ཆ་རེད་ད། ང་འདོན་གི་འདུག་ཟེར་རེད། ད་རིང་ཁོས་འདི་གནས་ཚུལ་དེ་འདྲ་བཤད་བཞག་འདུག་ད་དེ་བོད་མི་ཡོངས་སུ་རྫོགས་པ་གི་སེམས་ལ་བཅག་རོགས་བྱེད། དེ་ང་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་སྒོ་ནས་ངས་ཞུ་གི་ཡོད། ཨ་ནི་མི་མང་ཚོ་ནང་ལྷག་བསམ་རྣམ་དག་སྒོ་ནས་དོ་སྣང་སྤྲད་རོགས་བྱེད། འདི་འདྲའི་གི་ཁ་ལ་མ་འགྲོ་བྱེད་མ་གཏོགས་རྩ་བ་ཉིད་ནས་ང་ཚོ་ཡག་པོ་ཡོད་མ་རེད། ཨ་ནི་ང་ཚོའི་བོད་མི་དཔེ་ཁོ་རང་རྒྱལ་བ་ཡིད་བཞིན་ནོར་བུ་ཕངས་པོ་བཟོ་གི་རེད་ད། ད་རྒྱལ་བ་ཡིད་བཞིན་ནོར་བུ་གི་ཁ་ལ་འཁྱེར་བསྡད་མཁན་རྒྱལ་བ་ཡིད་བཞིན་ནོར་བུ་བེད་སྤྱོད་བཏང་མཁན་མང་པོ་ཞིག་ཡོད་རེད། ངས་ཧ་གོ་གི་ཡོད། དཔེ་མང་པོ་ཡོད་རེད། ད་ང་ཚོ་ཉམས་མྱོང་བསགས་ཚར་ཡིན་ད་དེ་འདྲ། དངོས་གནས་དྲང་གནས་ཡིན་ད། བོད་གཞུང་དགའ་ལྡན་ཕོ་བྲང་ཡིན་ན་རེད། བོད་གཞུང་ཡིན་ན་རེད། དཔེ་མི་སྲིད་མི་ཡག་པོ་དེ་འདྲ་ཡོད་རེད་ད། བློ་གཟུ་བོར་གནས་མཁན་མི་སྲིད་གྱོང་པོ། དངོས་གནས་དྲང་གནས་དཔེ་སངས་རྒྱས་སྤྱིར་བསམ་བློ་བཏང་མཁན། བོད་མི་མང་བསམ་བློ་བཏང་མཁན། བོད་མི་རིགས་བསམ་བློ་བཏང་མཁན། ག་འདྲས་བྱས་ནས་ང་ཚོ་བོད་མི་རིགས་འདི་བདག་པོ་རྒྱག་དགོས་ཅིང་ཡག་པོ་དེ་འདྲ་སྤུས་དག་དེ་འདྲ་ཡོད་རེད་ད། ད་རེ་ཟུང་རེ་ཟུང་འདི་ན་ཨ་ནི་ངན་པ་ལ་རེ་ཡོང་སྲིད་ཀྱི་རེད་བ། ད་དེ་ནི་མ་ཡོང་བ་མ་རེད་བ། ད་དེ་ཡོད་པ་ཡིན་དུས་ང་ཚང་མས་རུག་རུག་བྱས་ནས་དེ་ལ་ཡ་འགོག་ཐབས་དང་འདི་ག་རེ་ཅིག་བྱས་པ་ཡིན་ན་ཉན་རྒྱུ་མེད་པ་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོ་རང་དོན་དང་སོ་སོའི་ཁེ་ཕན་དོན་དག་ལ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་། སོ་སོའི་ཁེ་ཕན་ཅིག་མེད་ཚེ་ལམ་སང་རྒྱལ་བ་རིན་པོ་ཆེ་ཁ་བཏང་གི་འདུག་བ། དེ་རེད་ད། མང་པོ་དེ་འདྲ་རེད་ད། དེ་འདྲ་རེད། ད་ག་ནས་གཅིག་པུ་གཅིག་རྐྱང་རེད་བ། ཁྱོད་རང་གྲོགས་པོ་གཅིག་ན་ཆ་ཁྱོད་རང་གྲོགས་པོ་དེ་ཁྱོད་རང་བེད་སྤྱོད་བཏང་དུས་ཁོ་ལ་ཁེ་ཕན་ཁྱོད་བེད་སྤྱོད་བཏང་། ཁྱོད་བེད་སྤྱོད་མེད་ན་ཁྱོད་ལ་རྒྱ་མ་ཁ་བཏང་བ་ཤར། ད་དཔེར་ན་ང་རུ་གཅིག་ལ་དེ་འདྲ་ཤེས་མེད་རྒྱུ་ཡིན་བྱས་དེ་བྱེད་མཁན་ང་རང་ཚོ་ནང་ཁོངས་ཀྱི་ཨ་ནི་དགེ་ཕྲུག་དེ་ཚོ་ལ་ཨ་ནི་སྐུལ་མ་བྱས། ཨ་ནི་དེ་འདྲའི་རྙོག་དྲ་མང་པོ་བཟོས་བཞག་འདུག་བ་ད། དེ་རྙོག་དྲ་དེ་ཆུང་ཆུང་རེད། སྐད་ཀུ་ཅི་མ་རེད། དེ་ཚོ་བཟོ་མཁན་དེ་ང་རང་ཚོ་ནང་ཁུལ་མི་ཚོས་བཟོས་བསྡད་ཡོད་རེད། གལ་གི་མི་འདུག་དེ་ཚོ་མི་ཚོ་ག་ལེ་ག་ལེ་ཡོང་བསྡད་ཁོ་གལ་མ་རེད། ཉི་མ་དོན་འོང་ཁོ་གལ་སྲིད་གཉིས་པའི་དེ་འདྲ་གོ་གི་ཡོད་ན། གནས་ཚུལ་དེ་ཚོ་ག་རེ་གོ་གི་ཡོད་ན། མ་འོངས་པ་ལ་དངོས་གནས་དྲང་གནས་ད་ང་རང་དམིགས་ཡུལ་འདྲ་བོ་ཅིག་ལ་བོད་མི་བཙན་བྱོལ་གཞུང་ནང་ཞབས་ཕྱི་ཞུ་དགོས་ཀྱི་འདུག་དྲན་འདུག་ད་ད་ལྟ་བར་དུ་དངོས་གནས་དྲང་གནས་ཞབས་ཕྱི་ཞུ་དགོས་ཀྱི་འདུག་ང་ཚོ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་སྔོན་མ་ཚོ་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་བོད་རྒྱལ་བ་ཡིད་བཞིན་ནོར་བུ་ལ་དཔུང་སྒྲིག་བྱས་ནས་རོགས་པ་བྱས་ནས་ཁྲ་ཏིག་ཏིག་བཟོས་བཞག་ཡོད་རེད། ད་ད་ལྟ་ལ་ང་ཚོས་འདི་བྱེད་དགོས་ཀྱི་འདུག་ཨ། ད་ང་ཚོས་ནི་མང་པོ་ཅིག་ལྷག་བསམ་གྱི་ནུས་པ་འདང་གི་ཡོད་ས་མ་རེད། ཨ་ནི་སློབ་སྦྱོང་ཡོད་པ་ཙམ་གྱིས་ཕན་གྱི་མི་འདུག་ད། སློབ་སྦྱོང་ལོག་པ་མང་པོ་བྱེད་བཞག་གི་འདུག་བེད་སྤྱོད་ལོག་པ་བཏང་གི་འདུག་སློབ་སྦྱོང་ཟེར་མཁན་དེ་ག་རེ་མི་ལ་ཕན་ཐོགས་བྱེད་ཆེད་དུ་རེད་བ། ཆོས་བྱེད་དེ་ག་རེ་སོ་སོ་སེམས་འདུལ་ཡའི་ཆེད་དུ་དང་མི་ཕར་ཕྱོགས་དེ་ལ་ཡ་གཞན་སེམས་བྱེད་ཆེད་དུ་མ་རེད་བས་ད། གྲྭ་པ་དང་བཙུན་མ་དང་དེ་ཚོ་ཚང་མ་ག་རེ་གཞན་གྱི་དོན་དུ་རེད་བ། ང་ཚོས་གྲྭ་ལོག་ཡིན་ན་ལ་གྲྭ་ས་ལ་དེ་སློབ་སྦྱོང་སྦྱངས་སྐོར་ཟ་མང་པོ་ཟ་ཡོད་རེད། ང་ཚོས་དེ་ཚོ་བསྐོ་བཞག་བྱེད་དགོས་རེད་བ། དེ་གཞན་གྱི་དོན་དུ་རོགས་པ་བྱེད་དགོས་རེད་བ། དེ་ནི་མ་བྱེད་པ་ཅིག་ནང་ལོགས་ལ་དཀྲུག་ཤིང་རྒྱག་ཡོད་ཚོད་མ་ཐེབས་ཆ་རྒྱག་ཡོད་དེ་འདྲ་བྱས་ན་དཔེ་སྡུག་ཅག་རེད་བ། དེ་འདྲས་ཞིག་ཡོད་པ་ཡིན་ན་ལ་ང་ཚོས་དེ་ག་འདྲས་རེད་ཅེས་ག་འདྲས་དེ་ཚོ་མ་གནས་ཚུལ་དེ་ཚོ་དངོས་གནས་གཞི་མེད་སྐྱོན་བརྗོད་ཡིན་པ་དང་ཧ་གོ་ཡིན་གོ་ཡིན་ད་དུང་དེ་འདྲ་དཀྲོག་ཤིང་ཅིག་བཤད་འོང་དུས་དཔེ་ཐབས་སྐྱོ་པོ་རེད་བ། དེ་ཚོ་ད་བྱེད་མི་ཉན་རེད། ང་ཚོ་སྤྱི་ཚོགས་ནང་དེ་འདྲ་ཡོང་གི་འདུག་བ། ང་ཚོ་ སོ་སོ་དགའ་མི་དགའ་འདུག་ཅེས་དཀྲུག་དགོས་དེ་མང་པོ་འདུག་བ། དེ་འདྲ་བྱེད་རྒྱུ་མ་རེད། ཚང་མ་ལ་རང་དོན་དོན་གཉེར་བློ་དེ་འདུག་བ། ཚང་མ་ལ་འདུག་བ། དེ་ཉུང་རུ་གཏང་དགོས་གལ་ཆེན་པོ་རེད། གཞན་དོན་དོན་གཉེར་བློ་ལ་ཤུགས་དེ་བརྒྱབ་པ་ཡིན་ན་རང་བཞིན་གྱིས་རང་དོན་དོན་གཉེར་བློ་དེ་རང་དོན་རང་བཞིན་སླེབས་ཡོང་གི་འདུག་བ། དེ་100%དེ་རེད་འདུག་ད། ང་རང་ཉམས་མྱོང་ཡིན། ང་མཚམས་མཚམས་དྲན་གི་ཡོད། ད་དེ་འདྲའི་ཕན་ཐོགས་ཡག་པོ་འདུག་ཡག་པོ་འདུག་ད་དེ་གལ་སྲིད་མེད་ན་དེ་ཚོ་ད་བཞག་ང་རང་གཅིག་པུ་མ་རག་ན་གལ་མི་འདུག་ཁོ་རང་ཆོས་འགྲུབ་ཅེས་ཉམས་ལེན་བྱེད་མེད་ན་སློང་རྒྱབ་འགྲོ་ཞེས་ཟ་ཡོད་དེ་དེ་རེད། ཆོས་ཡོད་བསམ་སྟངས་ད་ག་ར་རོ། འོ་དེ་རེད་ད། དེ་འདྲའི་ག་དུས་ནས་ཀུན་སློང་འཁྱེར་བསྡད་ཀྱི་ཡོད། གཏམ་དང་དོན་ལ་བལྟ་ནས་གཅིག་ང་ལ་ཁེ་ཕན་ཨ་རེ་གཅིག་ཆེ་བ་དེ་བྱེད་ཀྱི་མེད་ད། དུས་ནམ་ཡང་བྱེད་ཀྱི་མེད། ང་ནམ་རྒྱུན་འདི་འདྲ་ཡིན་མི་ཁོ་རང་། ཅེས་མིང་དང་གཏམ་དང་དོན་དང་ཁེ་ཕན་དང་ཅེས་ཤིག་ག་རེ་ད་འདི་ག་རེ་ད་ཡོད་ད་འདི་རྟོག་པའི་རྟགས་ཙམ་རེད་བ། འོ་དེ་འདྲའི་ཆེད་དུ་སོ་སོ་གཏམ་ཡོང་བའི་ཆེད་དུ་སོ་སོ་སྙན་གྲགས་ཡོང་བའི་ཆེད་དུ་བྱེད་ཀྱི་འདུག་བྱེད་དགོས་མ་རེད། དེ་རང་བཞིན་བྱེད་དགོས་འདུག་བྱེད་དགོས་འདུག་རྒྱབ་ལོགས་ལ་ཁ་བཏང་ཡས་དང་ཁ་གཏད་བཅག་ཡས་དང་རྙོག་དྲ་བཟོ་ཡས་དང་ཟིང་བསླང་ཡས་དང་མིག་ཕར་བསྐྱོད་བྱེད་ཡོང་གི་འདུག་བ། དེ་ག་རེ་རེད། ག་རེ་རྟགས་མཚན་རེད། ཡག་པོ་ཡོད་པའི་རྟགས་མཚན་ཅིག་ལ་བརྟེན་ནས་ཁོ་དེ་ཡོང་གི་ཡོད་རེད་བ། ད་རྒྱལ་བ་ཡིད་བཞིན་ནོར་བུ་གིས་དཔེ་མི་སྲིད་ཀྱི་ད། བཀའ་མ་བརྩིས་པ་བྱས། སྐྱབས་མགོན་རིན་པོ་ཆེ་གིས་ད་ཚོགས་གཏམ་ཞེ་པོ་བཏང་བ་བྱས། ད་ཚོགས་གཏམ་ཞེ་པོ་བཏང་དཔེ་མི་སྲིད་ཞེ་པོ་དེ་བྱས། ད་དེ་འདྲ་ཡིན་ན་དཀའ་ངལ་ཡིན་ད་ཡིན། རྒྱལ་བ་ཡིད་བཞིན་ནོར་བུ་ལ་དགོངས་དག་ཐུགས་བདེན་ཞུ་རྒྱུ་རེད་མ་གཏོགས། དེ་འདྲའི་རིགས་ཅིག་ག་པར་ཡོང་གི་རེད། རྩ་བ་ཉིད་དེ་འདྲ་མེད་ད་དུས་ན་ཡང་། དཀོན་མཆོག་གསུམ་མེད། དེ་འདྲ་བྱེད་ཡས་མེད། རྒྱལ་བ་ཡིད་བཞིན་ནོར་བུ་དེ་ཅིག་དཔེ་མ་ང་གིས་དེ་མ་རབས་བྱེད་འདི་རྩ་བ་ཉིད་མེད་ད། ད་མི་ཚོ་གིས་ཚུར་སྐྱོན་བཟོ་གི་འདུག་མི་ལ་དཀའ་ངལ་སྤྲད་ཤེས་ཀྱི་འདུག་དེ་འདྲ་ཤེས་མི་སྐྱོན་བྱེད་དགོས་རེད། ཨ་ནི་དངོས་སུ་ཁོ་རང་ཚོ་མ་སླེབས་པ་ཅིག་རྒྱབ་ལོགས་ལ་ལབ་ནས་ཨ་ནི་དེ་དཀྲུག་ནས་ཡར་མར་ཨ་ནི་ཁྱབ་བསྒྲགས་བྱས་ནས་པ་ཨ་གཅིག་རེད་ཅིག་ལབ་ཀྱི་འདུག་ད་གཉིས་གཉིས་གཅིག་བྱེད་ཀྱི་འདུག་ད་ཨོ་དེ་རེད་འདུག་ད་ཨ་ནི་བཤད་ནས་ང་ཚོ་སྤྱི་ཚོགས་ནང་དཀྲུག་གི་འདུག་སྐུ་མཁྱེན་ད། འདི་འདྲའི་རིགས་དེ་ང་ཚོ་བོད་མི་ས་ཡ་དྲུག་གི་ཡོངས་སུ་རྫོགས་པ་རྩམ་ཟན་ཡོངས་སུ་དོ་སྣང་ཡག་པོ་སྤྲད་རོགས་གྱིས། ད་ད་རིང་ངས་འདི་འདྲའི་ཞུ་ཡས་དེ་ག་རེ་ཟེར་ན། འདི་འདྲའི་གི་གནས་ཚུལ་དང་འདི་འདྲའི་གི་མ་ཡོང་བའི་ཆེད་དང་ནང་ལོགས་དཀྲུག་ཤིང་མ་རྒྱག་པའི་ཆེད་དུ་འདི་འདྲའི་ཞུ་གི་ཡོད། འདི་འདྲའི་རིགས་མི་འདི་ཚོ་འདི་འདྲའི་རིགས་དེ་ལས་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་འདྲ་རེད་ཤག་འོ་དེ་ཁོ་གི་མིང་དེ་ལ་ཟེར་གི་འདུག་ཐོགས་མེད་ཟེར་གི་འདུག་ཐོགས་མེད་ཟེར་ཐོགས་མེད་རེད་ཟེར་ཐོགས་མེད་འོ་དེ་རེད། འོ་དེ་འདྲའི་གནས་ཚུལ་ད། དེ་རྣམ་རྒྱལ་སྐུ་ཞབས་གྲྭ་ཟུར་དེ་གི་མཚན་ལ་ཡང་ཐོགས་མེད་རེད་འདུག་དར་ནག་ཚོགས་པའི་ཚོགས་གཙོ་རེད་ཟེར། དར་ནག་ཚོགས་པའི་ཚོགས་གཙོ་རེད་ཟེར། འོ་དེ་འདྲའི་གནས་ཚུལ་བྱུང་བསྡད་འདུག་ཧང་སང་བ་རེད་ད་དེ། དཔེ་སྲབ་ཐབས་སྐྱོ་པོ་རེད་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཁོ་རང་བོད་པ་ཅིག་རེད། ད་ཁོ་ཁ་ཡོད་མ་རེད། ཡང་མིན་ན། ཨ་མ་བོད་པ་ཡིན་པ་བྱས། ཡང་ཕྱི་རྒྱལ་ཅིག་གི་མི་ཡིན་ན་ནི་ཡང་གནས་ཚུལ་ཁ་ཁ་རེད། ཡང་ཁོ་འདི་འདྲ་ཡང་ཡོང་སྲིད་པ་བྱས། ད་ཁོ་བོད་པ་གཙང་གཙང་ཡིན་ན་ནི་འདི་འདྲའི་ལབ་པ་དེ་དཔེ་ཐབས་སྐྱོ་པོ་རེད། ནང་ལོགས་འདི་འདྲ་བྱེད་དེ་ནི་དཔེ་ཐབས་སྐྱོ་པོ་རེད། མ་བྱེད་རོགས་ཞེས་ཞུ་བའི་འབོད་སྐུལ་ཡིན་ད། དེ་འབོད་སྐུལ་ཡིན་ད། ང་རང་གི་ངོས་ནས་འབོད་སྐུལ་ཡིན། ཡིན་ནའི་ཁོས་དཔེ་མི་སྲིད་ང་ལ་ཐབས་སྐྱོ་པོ་ཞིག་འདི་འདྲ་བཤད་པ་དེ་དཔེ་མི་སྲིད་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། ག་རེ་ཟེར་དགོས་རེད་ད། མས་རྫུན་མ་བཟོས་རེད་ཟེར་གྱི་འདུག་ད། མས་ནག་ཚོང་རྒྱག་རེད་ཟེར་གྱི་འདུག་ད། ག་རེ་ཡིན་སྐད་ཆ་རེད་ད། མས་ཟེར་མཁན་དེ་གཅིག་དང་ཉོན་དེ་ཕར་འགྲོ་འགྲོ་བྱས་ནས་ཕར་ཚུར་དེ་སྤྲད་དགོས་ཡ་དང་བཙོང་དགོས་ཡ་དང་ཁོ་རང་མའི་འགྲོ་སྟངས་ར་ཅིག་རེད་བ། དེ་དེའི་ས་ནས་ཁེ་ཕན་ས་ཤུགས་སོ་སོ་ཤུགས་དེ་སུ་མེད་ད། དེ་འདྲ་མི་རང་བཞིན་ཚུར་ཕུད་དགོས་དེ་མི་ཚོ་གི་ཕར་དེ་བྱེད་དགོས་ཀྱི་མི་འདུག་སྦྱིན་པ་བཏང་ཤེས་ཀྱི་ཡོད། དཔེ་སྐྱོ་པོ་ཞེ་པོ་དེ་འདྲ་ཡོད་རེད། ཁ་ཤས་སྦྱིན་པ་བཏང་གི་ཡོད། ཁ་ཤས་ནི། ཉར་མཁན། ཧང་སང་ཡང་དེ་ནས་ཉར་མཁན་ཅིག་ག་བ་ག་ས་ལ་སྨན་བཅོས་བྱས་ནས་བོད་པའི་སྨན་ཡང་བསྟེན་ག་བ་བསྟེན་ཚང་མ་ཞིག་ཏུ་བརླག་མ་གིན་ནས་ཡོང་ནས་ང་རང་ངོས་ནས་ལས་དང་སྐལ་བ་འདྲ་བོ་དང་ག་རེ་ཐོག་ནས་ད་ཅིག་སྨན་དེ་གི་ནུས་པ་དང་སོ་སོ་གི་ཅིག་ནས་ཧང་སང་ཕན་ཐོགས་ཡོང་གི་འདུག་འདི་ཚོ་གི་ཐོག་ལ་ཡ་ཨ་ནི་ཅིག་བསམ་བློ་མ་བཏང་བ་བྱས་ནས་ཨ་ནི་ལམ་སང་ཁོ་རང་སྐྱོན་ཆུང་ཆུང་ཅིག་བསྟན་ནས་གཞི་མེད་སྐྱོན་ཅིག་འདི་ག་ཚོད་སྤྲོ་དེ་དཔེ་མི་སྲིད་ཐབས་སྐྱོ་པོ་རེད། ད་ཡིན་ན་དེ་འདྲའི་ཁོས་དེ་འདྲ་བཤད་དུས་དུས་བློ་ཕམ་པོ་རེད་ད། ངའི་སྨན་རྫུན་མ་ཡིན་པ་དང་སྨན་དེ་ནི་ནག་ཚོང་རྒྱག་གི་ཡོད་པ་དང་སྨན་དེ་འདྲ་བྱེད་དཔེ་ཐབས་སྐྱོ་པོ་ར། དེ་འདྲ་བཤད་ཐུབ་པ་དེ་དཔེ་རེད། ཚ་ཁང་ནས་བཤད་ཀྱི་རེད། ཁོ་ཚོ་ཁོ་རང་ཚོ་གི་ཁེ་ཕན་དང་ཁོ་རང་ཚོ་གི་པེ་ཤག་རག་དགོས་རེད། འདི་བྱེད་དུ་ཨེ་ནི་ཁོ་ཚོ་མི་ཕར་ཕྱོགས་དེ་དམིགས་བསལ་ནག་ཚོང་བྱེད་ཁོ་ཚོ་གི་འདི་ཡོང་ཆེད་དུ་འདྲ་མི་འདྲ་བྱེད་ཀྱི་འདུག་བ། ཁོས་ད་ལྟ་འདི་ལས་ཀ་དེ་བྱེད་ཀྱི་འདུག་བ། ད་དེ་གཞི་མེད་སྐྱོན་གྱི་ལས་ཀ་དེ་བྱེད་ཀྱི་འདུག་བྱེད་ཀྱི་འདུག་བྱས་ཙང་འཛམ་བུ་གླིང་གི་ཚགས་པར་ཟེར་མཁན་དང་གསར་འགྱུར་ཟེར་མཁན་དུ་ཞེ་པོ་ཞེ་པོ་ཡིད་ཆེས་བྱས་ཡོད་མ་རེད་ལབ་ཀྱི་འདུག་བ། སོ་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 གི་ཨ་ནི་ཁྲིམས་དང་སོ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 ་གི་ཁེ་ཕན་དང་སོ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 ་གི་དེ་གི་དེ་འདྲ་བྱས་ནས་མང་པོ་ཅིག་ཡོང་གི་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ནང་ལ་དེ་འདྲ་གསུང་གི་འདུག་བ། དེ་འདྲ་འདུག་གསུང་གི་འདུག་བ། དེ་འདྲ་ཡོང་གི་འདུག་གསུང་གི་འདུག་བ། དེ་གང་ང་ཚོ་བོད་པ་ཚོ་གི་ཚང་དགོས་པ་ཡིན་ན་དྲང་པོ་རང་བཞག་བྱེད་ཤོག་ཨ། ཚང་དགོས་ཡག་པོ་བྱེད་དགོས་རེད་ད། དཔེ་གལ་ཆེན་པོ་རེད་ད། ཡིན་པ་ཡིན་པ་དངོས་གནས་དེ་གསུང་དགོས་རེད་ད་ལབ་གསུང་གི་འདུག་བ། འདོད་ཕྱོགས་རྐྱང་རྐྱང་གྱིས་ཚགས་པར་བཀྲམ་ཚགས་པར་བཤད་དེ་བྱས་ཕ་དེ་སྤྲོ་བ་དེ་སྤྱི་ཚོགས་ནང་ལ་ཨ་ནི་མགོ་རྨོངས་བཅུག་འདུག་ད་ལྟ་ད་དེ་སྤྲོ་བའི་བསམ་བཏང་གི་འདུག་རྩ་བ་ཉིད་ནས་མ་གནང་རོགས་ཞུ་དེ་འདྲ་ཡིན་ད། བོད་མི་ས་ཡ་དྲུག་ཅུ་གྲངས་ནས་རྩ་བ་ཉིད་ནས་མ་ཉན་རོགས་གྱིས། ཡིན་པ་ཡིན་ན་ཁ་ཐུག་ཁ་ཐུག་ལན་རྒྱབ་ཤོག་རོགས་གྱིས་ཞུ་དེ་འདྲ་ཡིན། ཐུགས་རྗེ་ཆེ། ད་རིང་ད་དེ་འདྲ་ཅིག་ཞུ་ཡིན། མ་ཞུ་ཀ་མེད་ལ་ཐུག་སོང་སྟེ། ནམ་རྒྱུན་སྤྱི་བཏང་ནས་ང་དེ་འདྲ་བྱས་དགའ་པོ་མེད་ད། ད་གཅིག་ཡིན་ན་ཁ་གཏད་བཅག་གི་ན་ད་དངོས་གནས་བཅག་གི་ཡིན་ཟེར་ན་དེ་ནི་ད་དུས་ཚོད་ཅིག་སླེབས་ཀྱི་རེད་ད། དེ་དུས་ང་ཚོ་དངོས་གནས་དྲང་གནས་ཁ་དང་སྣ་ཐུག་ཡིན་དུས་ཚོད་སླེབས་སོང་ན་ང་ཚོ་ད་དཀའ་ལས་ཁག་པོ་རེད་བ། དེ་ཉིན་མོ་དེ་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་གི་མ་རེད། མི་ལ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ང་རང་ཚོ་ག་རེ་ཟེར་ན་ད་ལྟ་ནང་ལོགས་ཚང་མ་མཐུན་སྒྲིལ་བྱེད། གཅིག་གཅིག་ལ་རོགས་པ་བྱེད། གཅིག་གི་སྐྱོན་ཡོད་ན་སྐྱོན་སང་རེས་བྱེད། ཡོན་ཏན་སྤེལ་རེས་བྱེད། ཡག་པོ་ཞུ་འོས་རེད་བ་ད་དེ། ད་དེ་འདྲ་མ་བྱེད་བྱས་ནས་ད་སྤྲོ་གི་འདུག་བ། དེ་དགྲ་དགའ་གཉེན་སྡུག་ལས་ཀ་བྱེད་ཀྱི་འདུག་ད། དེ་རྒྱ་མི་གི་ལག་ཡོད་པའི་རྟགས་མཚན་ཅིག་རེད་ད་དེ་གཟུགས་པོ་ར། ཆ་ཚང་བ་དེ་དོ་སྣང་སྤྲད་དགོས་གལ་ཆེ། བོད་མི་ས་ཡ་དྲུག་དོ་སྣང་སྤྲད་དགོས། བོད་མི་ས་ཡ་དྲུག་བོད་ནང་ལ་བསྡད་མཁན་བོད་མི་ཡིན་ན་རེད། ཕྱི་ལོགས་བསྡད་བོད་མི་ཡིན་ན་རེད། དེ་ཚོ་དང་དོ་སྣང་སྤྲད་དགོས་དཔེ་གལ་ཆེན་པོ་རེད། ངའི་ལས་ཀ་ག་རེ། མི་ལ་ཕན་ཐོགས་བྱས་རེད། མི་ལ་ཕན་ཐོགས་བྱུང་ན་རང་བདེ་བ་གཞན་བདེ་བ་རེད་དོ། ང་ཚོ་འདི་རེད་བ་ད། འཛམ་གླིང་ལ་སྐྱེ་བ་ལེན་ཡང་སངས་རྒྱས་རེད། ཨ་ནི་བོད་ལ་ཕན་ཐོགས་བྱས། ཨ་ནི་འདུག་སེ་བསྡད་རེད་བ་ད། ཉི་མ་ཞིག་འགྲོ་ཤེས་ཀྱི་རེད་བ། ད་སྐྱིད་པོ་དང་མང་པོ་འགྲོ་ཚར་སོང་། བསམ་ཉེས་པའི་མང་པོ་ཞིག་འགྲོ་ཚར་རེད། ག་ཚོད་ཁ་བཏང་ག་ཚོད་དེ་བྱས་ཡོད་རེད། ཨ་ནི་ཚོ་པུར་ཧ་གོ་གི་ཡོད་གྲྭ་སར་བསྡད་དུས། ངའི་རྩ་བའི་བླ་མ་བསམ་གྱིས་མི་ཁྱབ་པ་དེ་ཚོ་པ་ར་ཅིག་ལ་ང་ཚོས་རྙོག་དྲ་མང་པོ་བྱུང་ནས་དཀའ་ངལ་འཕྲད་ཡོད་རེད། སྐྱེས་བུ་དམ་པ་ཚོ་ལ་དཀའ་ངལ་འཕྲད་ཡོད་རེད། དཀའ་ངལ་ནང་ལོགས་སུ་བསྡད་ཀྱི་འདུག་ཕྲུ་གུ། ཕྱིས་སུ་ཨ་ནི་ཁོ་རང་ཚོ་འགྱོད་པ་སྐྱེས་ཨ་ཙི། དགེ་བའི་བཤེས་གཉེན་ཆེན་པོ་ཨ་མ་པད་མ་འབྱུང་གནས་ཉི་མ་འདི་བཀའ་དྲིན་ཆེན་པོ་ཡིན། དེང་སང་ངའི་མིག་ཡར་གནམ་དང་དུ་ཟླ་ག་སྐར་མ་ཉི་མ་མཐོང་གི་འདུག་ཁོ་ཚོའི་བཀའ་དྲིན་ཡིན་ལབ་ཀྱི་འདུག་གཞན་པ་ར་ཅིག་ལ་ཁོ་ཚོ་རྩྭ་ཡག་ས་ཆུ་ས་དང་འགྲོ་གི་ཟེར་རྙོག་དྲ་མང་པོ་ཡོད་རེད་དེ། དེ་ཚོ་པ་ར། དེ་ཚོ་ཆ་ཚང་བ་དེ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་མཁྱེན་དགོས་ཀྱི་འདུག་ཧང་སངས་མ་མཁྱེན་པ་ཡིན་ན་དེ་ང་ཚོ་མི་མང་ནང་ལོགས་མི་མང་ས་ཡ་བོད་མི་ས་ཡ་དྲུག་ནང་ལ་དེ་ཚོ་མཁྱེན་དགོས་གལ་ཆེན་པོ་རེད་ད། བྱས་ཙང་ཀ་དཔེ་མི་སྲིད་གལ་ཆེན་པོ། སྐད་ཆ་བཤད་ཀྱི་ཡིན་ན་རེད། ག་རེ་བཤད་ཀྱི་ཡིན་ན་བློ་གཟུ་བོར་གནས་ནས་བཤད་དགོས་ཀྱི་རེད། འདྲ་མིན་དགའ་མིན་དགའ་མདོག་བཤད་རྒྱུ་ཡོད་མ་རེད། མི་ལ་ལམ་སང་སྐྱོན་བཤད་དང་ལམ་སང་མི་དེ་གཉའ་བཅག་ཡ་འགྲོ། མི་དེ་ལ་ཞེད་སྣང་སྔོག་ཡ་འགྲོ། མི་དེ་ལ་མར་བརྡབ་ཡ་འགྲོ་དང་མི་དེ་ལམ་སང་ཁོ་དེ་ནག་སེལ་བཏང་ཡ་འགྲོ། མཐུན་ན་བསམ་བཏང་རྒྱུ་ཡོད་མ་རེད། ད་མཐུན་ན་ཡ། མཐོང་ཆུང་བྱས་མེད། རྒྱལ་བ་གསུངས་དང་རིགས་རུས་དབྱེ་བ་བཅས་རྩ་བ་ཉིད་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལ། ནང་པ་སངས་རྒྱས་ཆོས་ཁོ་རང་དེ་ཡོད་མ་རེད་གསུང་གི་འདུག་ང་ཚོ་ཅི་འདི་ཡོད་མ་རེད་བ་དེ་འདྲས། དེ་ནས་ཡིན་ཙང་ནི་ཁོ་རང་འགྲོ་ཆ་བྱས་ན་བོད་པ་ཡིན་གྱི་རེད། བོད་པ་གཙང་གཙང་། དེ་འདྲས་ཤི་ན་དཔེ་ཐབས་སྐྱོ་བ། དེ་ནང་ན་གྲྭ་བ་རེད་དང་རྣམ་རྒྱལ་གྲྭ་ཚང་། དེ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་དང་རྣམ་རྒྱལ་གྲྭ་ཚང་གྲྭ་བ་དང་རྣམ་རྒྱལ་གྲྭ་ཚང་ཁོ་རང་ཚོ་རྣམ་ལས་ག་འདྲས་བསམ་བློ་མི་འདི་ལ་ག་འདྲས་མཐོང་གི་ཡོད་ན་མི་འདི་ལ་ཡག་པོ་ལྟ་ད་ནི། ད་རྗེས་མ་ཁོ་ཚོ་ལྟ་གོ། ཁོ་ཚོ་ག་འདྲས་བྱས་ནས་འདི་མཉམ་དུ་འགྲོ་གི་འདུག་སྐད་ཆ་ཧ་གོ། འདི་ཚོ་ད་འགྲོ་མཁན་ཚོ་མི་འདི་ལྟ་དོ་སྣང་སྤྲད་ཧ་གོ་གི་རེད། ད་འདྲ་བོ་འདྲ་བོ་ཆགས་ཡོང་གི་རེད་ད། ད་དར་ནག་དང་འདི་ལ་ཁོ་ཆགས་ནས་ད་རྗེས་མ་ལྟ་ཞོག་འདི་མི་འདི་ལ་ག་རེ་བྱེད་ཧ་གོ་གི་རེད་ད། ད་འདི་མ་ཡིན་ངས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དང་རྒྱལ་བ་ཡིད་བཞིན་ནོར་བུ་འདི་བེད་སྤྱོད་བཏང་འདྲ་མི་འདྲ་བྱེད་དེ་ཚོ་ཅི་ལབ་ཐུབ་མི་འདུག་ཨ། དེ་ཚོ་བཤད་དང་བཤད་ད་ཧ་གོ་གི་རེད་བ། ད་ལྟ་ཨོ་དེ་འདྲ་རེད། ད་ད་འདི་ཆབ་སྲིད་སྐོར་མེད། ད་འདི་དངོས་ཡོད་གནས་ཚུལ་བཤད་ཡིན་པ། ད་འདི་ད་ཆབ་སྲིད་སྐོར་རྗེས་མ་བཤད་ཆོག་འདི་གནས་ཚུལ་ཁ་ཁ་རེད། ད་འདི་གནས་ཚུལ་ཁ་ཁ་རེད། ཁོ་རང་ད་ལྟ་ཁོ་གི་འདི་ངེད་ཀྱི་གནས་ཚུལ་འདི་ཆབ་སྲིད་སྒང་བེད་སྤྱོད་བཏང་ཡ་འགྲོ་ད་འདྲ་མི་འདྲ་བྱེད་ཀྱི་འདུག་བ། དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། དེ་འདྲའི་ཅིག་བེད་སྤྱོད་བཏང་སྐད་ཆ་བཤད་པ་ཡིན་ན་ང་གཉིས་ཨ་ནི་ཡག་པོ་རྩ་བ་ཡོད་མ་རེད། དེ་རྒྱལ་བ་ཡིད་བཞིན་ནོར་བུ་ཡོད་རེད། ད་ག་ནང་བཞིན་ཆོས་ལུགས་ཁག་གི་བླ་ཆེན་ཚང་མ་ཡོངས་སུ་རྫོགས་པ་དེ་གཟིགས་དགོས་ཀྱི་རེད། ཨ་ནི་དགེ་འདུན་མང་རེད། བོད་མི་ས་ཡ་དྲུག་དེ་གཟིགས་དགོས་ཀྱི་རེད། ད་འདི་བེད་སྤྱོད་བཏང་འོང་བསམ་བཏང་གི་འདུག་བ། འདི་བེད་སྤྱོད་བཏང་རྗེས་ཡང་ཆབ་སྲིད་སྒང་བེད་སྤྱོད་བཏང་ངེད་ཀྱི་འདི་ངའི་སྒེར་གྱི་ལས་ཀ་རེད། འདི་ངེད་ཀྱི་མི་ལ་ཕན་ཐོགས་བྱེད་ནས་ཕན་ཐོགས་བྱེད་བཞག་རྒྱུ་གི་གནས་ཚུལ་དེ་ཤེས་ཀྱི་མི་འདུག་བ། མང་ཆེ་དེ་རེད་ད། ཆུང་ཆུང་ཅིག་དེ་ཡང་སྤྲོ་བ་ཤེས་ཀྱི་འདུག་དེ་ང་ཚོས་ད་ལྟ་དེ་འདྲ་ཡོད་རེད། ནང་ལོགས་ལ་ཕྲག་དོག་བྱེད་མཁན་དང་མ་དགའ་བྱེད་མཁན་དེ་གནས་ཚུལ་འགྲོ་སྟངས་དེ་འདྲ་རེད་འདུག་བ། ད་དེ་ཁོས་ང་ལ་དེ་ག་རེ་བྱེད་དགོས་རྒྱུ་མཚན་ག་རེ་ནི་ངས་མགོ་ཚོས་མ་སོང་། ད་ཁོས་དེ་ལག་ཆ་བྱས་ནས་ད་ང་ཆབ་སྲིད་ནང་བེད་སྤྱོད་བཏང་དེ་བྱེད་བསམ་འདུག་ག་གནས་ཚུལ་ཁ་ཁ་རེད་ད། དེ་ཆབ་སྲིད་ནང་བེད་སྤྱོད་བཏང་བ་ཡིན་ན་ང་རྩ་བ་ཉིད་ནས་འགྲིག་གི་མ་རེད་ད། འདི་སྒང་ལ་བེད་སྤྱོད་བཏང་ནས་སྐད་ཆ་འདི་འདྲ་མང་པོ་སླེབས་པ་ཡིན་ན་ང་གཉིས་རྩ་བ་ཉིད་འགྲིག་གི་མ་རེད་ད། འདི་གནས་ཚུལ་རྦད་ཁ་ཁ་རེད་ད། འོ་དེ་འདི་ཐོག་ལ་ཁྱོད་རང་གིས་འདྲ་མི་འདྲ་བཤད་པ་ཡིན་ན་ང་གཉིས་འགྲིག་གི་མ་རེད། འདི་གནས་ཚུལ་བཙུགས་བཞག་ན་ད་ལྟ་ཡག་པོ་རེད། འོ་ཡ། འདི་ད་ལྟ་ངས་ག་རེ་ཟེར་གསལ་བཤད་བརྒྱབ་ཚར་ཡིན་པ། དེ་ཆབ་སྲིད་ནང་ཁྱེད་གནས་ཚུལ་མ་ཤེས་པ་ནི་འགྲིག་གི་མ་རེད་ད། འོ་དེ་རེད། ཆབ་སྲིད་སྒང་ལ་ཁོ་རང་ཚོས་དྲི་བ་འདྲ་བཏང་དེ་འདྲ་ཅིག་ང་གང་ཐུབ་ང་རང་བཤད་པ་གང་ཐུབ་ཐུབ་ང་རང་བསམ་བློ་ག་རེ་བཤད་ཀྱི་རེད། མི་མང་གཙོ་རང་དབང་རེད། ཚོ་ཚོ་ཐོབ་ཐང་རེད། ང་ཚོ་འོས་བླུགས་བཞག་ཡོད་རེད། རྒྱལ་བ་ཞིག་གནང་བཞག་ཡོད་རེད། དེ་ཚོ་ཡང་གནས་ཚུལ་ཁ་ཁ་རེད། དེ་ང་ཚོ་རྗེས་ལ་ཤེས་དགོས་རེད། ད་ལྟ་འདིའི་སྒང་ལ་སྐད་ཆ་འདི་བཤད་ནས་ཁྱོད་དེ་འཁྲབ་ཡས་བྱས་པ་ཡིན་ན་ང་རྩ་བ་ཉིད་ནས་འགྲིག་གི་མ་རེད་ད། དེ་ང་ཚོའི་བླ་ཆེན་ཁག་ཡིན་ན་རེད། ང་ཚོ་བོད་མི་མང་ཚང་མས་གཟིགས་དགོས་ཀྱི་རེད་ད། དེ་བདེན་པ་དེ་སུ་ལ་འདུག་ང་ཚོ་གི་ར་སྤྲོད་ཡག་པོ་བྱེད་མ་རྗེས་མ་དཀའ་ངལ་གང་འཕྲད་སོང་ང་ཚོ་ཚང་མ་ཡག་པོ་ཡོང་གི་མ་རེད་ད། དེ་རྩ་བ་ཡག་པོ་མ་འདི་ད་ལྟ་འདི་ཐོགས་མེད་ལབ་མཁན་དེ་རེད་དོ། ཐོགས་མེད་ལབ་མཁན་དེ་འོ་དེ་རྣམ་རྒྱལ་གྲྭ་ཚང་གྲྭ་ཟུར་རེད་ད། ཁོས་ད་ལྟ་ང་ལ་སྐད་ཆ་འདི་ད་རིང་སླེབས་སོང་། དེ་བྱེད་དུས་ང་དེ་གི་ལས་འགན་ཆ་ཚང་ཁོ་ལ་ཡོད་ད། དེའི་སྤྱི་ཚོགས་ནང་ལ་ཁྱེད་ནི་དཀྲུག་ཁ་བྱེད་ད། བོད་མི་ས་ཡ་དྲུག་དང་ཆོས་ལུགས་ཁག་དང་ཆོས་ལུགས་ཆོལ་ཁ་ཁག་དཀྲུག་ཁ་བྱེད་ད། ད་ལྟ་ཁོས་འདི་ཆབ་སྲིད་བཏིང་གི་འདུག་བ། དེ་ང་ལ་འགྲོ་གི་མ་རེད་ད་དུས་ན་ཡང་། འོ་འདུག་ཟེར་ཡིན། དེ་གནས་ཚུལ་ཁ་ཁ་ཅིག་བཞག་དགོས། ཁོ་རང་འགྲོ་སྟངས་ཁ་ཁ་རེད། རྒྱལ་ཁབ་སོ་སོ་ལ་སྒྲིག་ལམ་ཡོད་རེད། རྒྱལ་ཁབ་སོ་སོ་ལ་འགྲོ་སྟངས་ཅིག་ཡོད་རེད། དེ་བྱེད་ཀྱི་རེད། འོ་དེ་སེམས་ལ་བཞག་ནས་དེ་བྱེད་རོགས་བྱེད་ཞུ་ཡིན། དེ་ཨ་ནི་གནས་ཚུལ་ཁ་ཁ་ཡིན། དེ་རིང་ཁོ་རང་བརྡ་ལན་འགྲོ་བ་ཞིག་ཁོ་རང་ལ་ཕར་ཏག་ཏག་ཅིག་ལན་བྱེད་རོགས་བྱེད། ཨ་ནི་གལ་ཆེ་ཤོས་དེ་ང་ཚོས་ད་ཆོས་ལུགས་ཁག་གི་དབུ་ཁྲིད་རྒྱལ་བ་ཀརྨ་པ། ཨ་ནི་ས་སྐྱ་བདག་ཆེན་བདག་ཁྲི་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རྙིང་མ་གི་ཨ་ནི་བླ་ཆེན། ད་ག་ནང་བཞིན་གྱི་ཨ་ནི་ཇོ་ནང་གི་བླ་ཆེན། ད་ག་ནང་བཞིན་གྱི་ཨ་ནི་བོན་གྱི་བླ་ཆེན། ད་ང་ཚོ་ཆོས་ལུགས་ཁག་གི་རིས་སུ་མ་ཆད་པའི་བླ་ཆེན་ཡོངས་སུ་རྫོགས་པ་དེ་ཚོ་ཐུགས་ལ་བཞག་ནས་ང་ཚོས་འདི་བྱེད་དགོས་མ་གཏོགས་བེད་སྤྱོད་དེ་འདྲ་བཏང་འོང་འདུག་བ། དེ་ཚོ་སེམས་ལ་བཞག་ནས་ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་ཚང་མས་རྡོག་ཁྲེས་དཔེ་གལ་ཆེན་པོ་རེད་ཤག་ཞུས། དེ་འདྲ་ཡིན། དེ་རིང་ངས་འདི་འབོད་སྐུལ་ཡིན། ད་ལྟ་ང་ཚོས་ད་བླ་ཆེན་ཁག་དང་བོད་མི་ས་ཡ་དྲུག་ལ་འབོད་སྐུལ་ཡིན། ད་རྩམ་ཟན་ཡོངས་ལ་འབོད་སྐུལ་ཡིན། དེ་འདྲའི་རིགས་དེ་ང་ཚོས་བེད་སྤྱོད་བཏང་ནས་ཨ་ནི་ཆབ་སྲིད་ལུགས་བྱས་ནས་ང་ཚོ་ཆབ་སྲིད་རྫོགས་པོ་བཙལ་ཡོང་དུས་ང་དཀྲུག་ཤིང་རྒྱག་འོང་འདུག་བ། དེ་ཚོ་རྩ་བ་ཉིད་ནས་མེད་པ་བྱས་ཏེ་ང་ཚང་མས་ཀྱི་དེ་ཐོག་ལ་ཡ་དོ་སྣང་ཡག་པོ་སྤྲད་བྱས་ནས་གནས་ཚུལ་ཨ་ནི་ཕར་ཚུར་གསུང་རོགས་ཅིག་ཞུས། དེ་འདྲ་ཡིན། ཐུགས་རྗེ་ཆེ་གནང་། མཐའ་དོན་འདི་ལ་ཡ། གངས་རི་ར་བའི་སྐུ་ཡི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་། དེ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གསུམ། བསམ་སྦྱོར་ངེས་པའི་འཇུག་པ། མཆོག་གསུམ་བདེན་པའི་རྩེ་ནས་སྤྱོད་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་འོ་དེ་འདྲ་ཞུས་ཡིན། མཐའ་དོན་དེ་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་ཡིན་སྐུ་ཚེ་བརྟན་པར་ཤོག་ང་ཚོ་བོད་མི་བོད་གཞིས་བྱེས་གཉིས་ཀྱི་བདེ་དོན་བདེན་པའི་མཐའ་དེ་གསལ་བར་ཤོག་ཨ་ནི་བོད་མི་ཡོངས་སུ་རྫོགས་པ་རྡོག་རྩ་མཐུན་སྒྲིལ་དངོས་གནས་དྲང་གནས་སྔར་ལས་ལྷག་པ་ཅིག་ཨ་ནི་ཡོང་ཐུབ་པའི་སྨོན་ལམ་ཡོད་ཞུ་ཡི། དེ་འདྲ་ཡིན། ཐུགས་རྗེ་ཆེ། འོ་དུ་ཞུ་ཡིན། ད་དེ་རིང་འདི་ཞུ་ཡི་ཅིག་དེ་འདྲ་ཡིན། ལགས་སོ།